ཧྲཱིཿ་འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ནས། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་སུམ་སྟོན་མཛད། རྩ་བའི་བླ་མའི་ཞབས་ལ་གསོལ་བ་འདེབས། གང་གིས་བདག་ལ་རིག་པ་བསླབ་པ་དང་། ཐུགས་རྒྱུད་དོན་གྱི་མན་ངག་སྦྱིན་པ་དང་། བསླབ་པ་གསུམ་དང་དབང་བསྐུར་བྱིན་བརླབས་པའི། དངོས་བརྒྱུད་བླ་མ་རྣམས་ལ་གསོལ་བ་འདེབས། མ་གྱུར་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམས་ཀྱི་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གང་ཞིག་གསན་ནས་ཚུལ་བཞིན་དུ་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པའི་སྒོ་ནས་གསན་པར་འཚལ། དེ་ནས་དེ་རིང་ད་ང་རང་ཚོ་དབྱར་གནས་ད་ག་ཟེར། འགོ་བཙུགས་ནས་བཟུང་ནས་དེ་རིང་ད་དབྱར་གནས་ཀྱི་ཐ་མ་དགག་དབྱེ་གི་དགག་དབྱེ་རིང་སྦྱོར་གྱི་ཆོས་འཆད་ཉན་གྱི་སྐབས་སུ་བབ་པ་ཡིན་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཡིན་དུས་སྐབས་སུ་ལ་དེ་ནས་ད་དགག་དབྱེའི་སྐབས་སུ་ལ་དེ་ནས་གཙོ་བོ་དེ་ད་ང་རང་ཚོ་དགག་དབྱེ་རིང་སྦྱོར་གྱི་རིང་ལ་དེ་ནས་ག་ཟེར་ཆོས་འཆད་ཉན་བྱེད་དགོས་དེ་ང་རང་ཚོ་གི་འགག་ལ་ཉེ་བ་ན་དགེ་སློང་རྣམས་ཀྱིས་ཆོས་འཆད་པར་བྱའོ། དེ་ནས་ད་ང་ཚོ་གི་ད་ག་ཟེར། མདོ་ནང་དུ་གསུངས་ཏེ་རེད་བ། དེ་ནས་འདི་སྐབས་སུ་ལ་དེ་ལྟར་དུ་བྱས་ནས་དེ་ནས་ད་ཆོས་འཆད་ཉན་དུ་བྱས་འདྲ་བོ་བྱུང་སོང་། དེ་ནས་འདི་སྐབས་སུ་ལ་ད་ཆོས་འཆད་ཉན་བྱེད་དུས་སྐབས་སུ་ལ་དེ་ནས་ད་རེས་ཀྱི་དབྱར་ཐེངས་དབྱར་གནས་དེ་གི་དེ་ནས་དབྱར་ཐེངས་18་པ་གི་དེ་ནས་ད་གང་ཟེར་ན་ད་དབྱར་གྱི་མཁན་པོ་གི་མིང་ཁུར་དེ་ཡིན་དེ་ད་ཕྲན་འདྲ་བོ་དེ་རུ་དེ་ནས་ཆགས་ཡོང་དུས་སྐབས་སུ་ལ་དེ་ནས་ཡང་དེ་ཆོས་བཤད་འདྲ་བོ་ཅིག་ཕྲན་བུ་ཅིག་ཡིན་གཅིག་མིན་གཅིག་དེ་ཡང་བྱེད་དགོས་པ་ཅིག་དེ་མ་བྱས་ན་ཡང་ཏོག་ཙམ་ང་རང་ཚོ་ཡི་འགྲོ་སྟངས་འདྲ་བོ་ཅིག་ཏོག་ཙམ་མ་ཚང་དེ་གིན་འདྲ་བོ་ཅིག་དེ་ནས་ཆགས་བསྡད་ཀྱི་འདུག་དེ་ནས་ཡིན་དུས་སྐབས་སུ་ད་དེ་དུས་སྐབས་སུ་ད་ཆོས་དེ་ག་རེ་བྱེད་དགོས་ན་བསམ་དེ་འདུག་ང་རང་བསམ་བློ་བཏང་དུས་སྐབས་སུ་ལ་དེ་ནས་ད་ལྟ་དགེ་བཤེས་གླང་རི་ཐང་པས་ཀྱིས་མཛད་པའི་བློ་སྦྱོང་ཚིག་བརྒྱད་མ་ཅིག་འདིའི་སྐོར་ལ་ད་གང་ཤེས་ཤེས་འདྲ་བོ་ཅིག་འདུག་ད་ང་ཚོ་ཞུ་དགོས་ན་བསམ་སོང་། དེ་ནས་ཅིག་ང་རང་ཚོ་འདུན་པ་འདྲ་བོ་ཅིག་སླེབས་སོང་། དེ་ནས་འདིའི་སྐོར་ལ་ད་དགེ་བཤེས་གླང་རི་ཐང་པས་ཀྱིས་མཛད་པའི་བློ་སྦྱོང་ཚིག་བརྒྱད་མ་གི་སྐོར་ལ་དེ་ནས་ག་ཟེར་ད་ཅིག་ཞིབ་ཞིབ་དེ་ཞུས་གང་གང་ཤེས་གང་མི་འདུག་དེ་ན་ཚིག་འགྲེལ་ཙམ་ཅིག་ད་མདོར་བསྡུས་ཙམ་ཅིག་དེ་ནས་ཅིག་དེ་ནས་ཅིག་ཞུ་དགོས་ན་བསམ་དེ་ནས་ང་རང་དེ་ནས་ཅིག་སླེབས་སོང་། དེ་ཡིན་འདུག་པ་འདིའི་སྐོར་ལ་ཞུ་ཡ་ཡིན། དེ་ནས་འདི་སྐབས་སུ་ལ་ད་སྤྱི་བཏང་གི་ད་ང་ཚོ་བཤད་དགོས་ཡས་དེ་ག་རེ་ཟེར་ན་བློ་སྦྱོང་ཟེར་ལབ་པ་དེ་ང་རང་ཚོ་གི་ཆོས་གང་ཟེར་མི་ཚེ་གི་ཐེག་པ་ཆེན་པོ་གི་ཆོས་ཡོད་ན་མེད་ན་ཅིག་ཆགས་བསྡད་ཀྱི་ཡོད་རེད། ད་བློ་སྦྱོང་བློ་སྦྱོང་ཟེར་ན་གང་གཙོ་བོ་བྱང་ཆུབ་ཀྱི་སེམས་སྦྱོང་བ་དེ་ལ་གོ་གི་ཡོད་རེད། སྤྱི་བཏང་ད་བློ་སྦྱོང་ད་མང་པོ་ཡོད་རེད། དེ་ཡིན་ན་ཡང་གཙོ་བོ་ད་བྱང་ཆུབ་ཀྱི་སེམས་སྦྱོང་བ་དེ་ལ་གོ་གི་ཡོད་རེད་བ། དེ་ནས་ཡིན་དུས་སྐབས་ལ་ད་ཐེག་པ་ཆེན་པོ་གི་བློ་སྦྱོང་དེ་ཡིན་དུས་སྐབས་སུ་ལ། དེ་ནས་ཐེག་པ་ཆེན་པོ་གི་བློ་སྦྱོང་དེ་དེ་ནས་ང་རང་ཚོ་དཔེར་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འདྲ་པོ་ཅིག་ཡིན་ན། དེ་ནས་ག་ཟེར་དཔེ་མི་སྲིད་ཀྱི་ནཱ་ལེནྡྲ་གི་མཁས་པ་པཎྜི་ཏ་ཆེན་པོ་མཁས་པ་བརྒྱ་ཡི་གཙུག་རྒྱན་འདྲ་པོ་གྱུར་ཚར་བ་ཡིན་ན་ཡང་ད་དུང་བློ་སྦྱོང་གི་ཉམས་ལེན་བྱེད་ཆེད་དུ་ལ་བློ་སྦྱོང་ལ་ཐོས་བསམ་གནང་ཡའི་ཆེད་དུ་ལ། དེ་ནས་པའི་ལོ་12་ཐམ་པ་བསླབ་པ་སློབ་གཉེར་དེ་ནས་གནང་ནས་དེ་ནས་ཉམས་ལེན་གནང་ནས་དེ་ནས་བྱས་ནས་གཞི་ནས་དེ་ནས་བློ་སྦྱོང་ཟེར་ལབ་པ་དེ་ནས་ག་ཟེར་དངོས་གནས་ང་ཞལ་ནས་མར་གསུང་བ་ནང་བཞིན་གྱི་དེ་ནས་ཐུགས་ཐོག་ལ་ཡི་དེ་ནས་འབྱོན་ཐུབ་པ་ཅིག་དེ་ནས་བྱུང་བ་རེད་བ། དེ་ནས་ཡིན་དུས་སྐབས་སུ་ལ་ང་རང་ཚོ་གི་ད་ལྟ་དེ་ནས་ལོ་ད་ཅིག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འདྲ་པོ་ཅིག་མཁས་པ་ཆེན་པོ་དེ་འདྲས་ཀྱི་པཎྜི་ཏ་དེ་འདྲས་ཆེན་པོ་ཅིག་གིས་དེ་ནས་གང་ཟེར་ལོ་12་བར་དུ་འོ་བརྒྱལ་གནང་གི་ཡོད་ན། ད་ང་རང་ཚོ་གི་སྐར་མ་12་ནང་ལ་ཆུ་ཚོད་ཕྱེད་ཀ་ནང་ལ་བཤད་དགོས་ཡོད་དུས་ད་དཔེ་མི་སྲིད་ཀྱི་རི་བོང་རྭ་གི་སྤུ་ནང་བཞིན་རེད་བ། དེ་ནས་འདི་ལ་མི་སྲིད་པ་འདྲ་བོ་ཅིག་ནམ་མཁའི་མེ་ཏོག་ནང་བཞིན་རེད། མི་སྲིད་པ་འདྲ་བོ་ཅིག་རེད། རེད། དེ་ཡིན་ན་ཡང་ད་ང་ཚོ་གི་ད་ཆོས་འབྲེལ་ཙམ་ཅིག་ད་ཆོས་འཆད་ཉན་གྱི་དེ་འདྲས་ཙམ་ཆེད་དུ་ལ་དེ་ནས་ད་ག་ཡང་ཤེས་ཤེས་འདྲ་བོ་ཞུས་བཞག་པ་ཡིན་ན། དེ་ནས་ཡིན་དུས་སྐབས་སུ་ལ་ད་སྤྱི་བཏང་མ་བློ་སྦྱོང་བཤད་དུས་སྐབས་སུ་ལ་ད་ཁོང་བཤད་མཁན་གྱི་བླ་མ་དང་དེ་སློབ་མ་དང་གཉིས་ཀ་གི་ཅིག་དངོས་གནས་བྱས་ན་དེ་ནས་ཚང་དགོས་པ་ཅིག་བླ་མ་ངོས་ནས་བློ་སྦྱོང་གི་ཉམས་ལེན་པ་བཤད་པ་ནང་བཞིན་གྱི་རྒྱུད་ལ་ཡོད་པ་ཅིག་དང་སློབ་མའི་ངོས་ནས་ཡང་ཅིག་དད་པ་ཡང་ཐུན་མོང་མ་ཡིན་པ་ཅིག་དེ་ནས་ཡོད་པ་ལ་བརྟེན་ནས་དེ་ནས་འོ་རྟེན་འབྲེལ་ཅིག་འཛོམས་འགྲོ་གི་ཡོད་ཟེར་མ་གཏོགས་དེ་ནས་བླ་མ་གང་གང་མི་འགྱུར་འདྲ་པོ་ཅིག་ལ་དེ་ནས་ཅིག་གང་གང་ཡང་ཞེ་དྲག་ཞེ་དྲག་ཕན་ཐོགས་གང་གང་ཡོད་ས་མ་རེད། རེད། དེ་ཡིན་ན་ཡང་ཕན་ཐོགས་མེད་པ་ཡིན་ན་ཡང་གཙོ་བོ་ད་ཡང་སོ་སོ་གི་བསམ་བློ་བཏང་སྟངས་ཀྱི་ཐོག་ནས་ཏོག་ཏོག་ཡང་ཐུགས་ཁུར་འདྲ་པོ་བཞེས་པ་ཡིན་ན་ཡང་སོ་སོ་ལ་ཡང་དེ་ནས་བག་ཆགས་འདྲ་པོ་ཞིག་བཞག་ཡའི་ཆེད་དུ་ལ་དེ་ནས་ཅིག་ཞུས་བཞག་ན་བསམ་འདུག་དྲན་སོང་། དེ་ནས་ཡིན་དུས་སྐབས་ལ་ད་ང་ཚོ་གི་བློ་སྦྱོང་དེ་ཞུ་ཡོང་དུས་སྐབས་ལ་དང་པོ་བློ་སྦྱོང་གི་བརྩམས་པ་པོ་གི་དེ་ནས་ད་ཆེ་བ་བརྗོད་པ་ཟེར་ན་མི་འདུག་བརྩམས་པ་པོ་དེ་འདྲ་པོ་ཡིན་ན་དགེ་བཤེས་གླང་རི་ཐང་པ་ཟེར་ནས་དེ་ནས་ཞུ་གི་ཡོད་རེད་བ། ད་དགེ་བཤེས་གླང་རི་ཐང་པ་འདྲ་པོ་བྱས་པ་ཡིན་ན་དཔེ་མི་སྲིད་ཀྱི་བཀའ་གདམས་པའི་དགེ་བའི་བཤེས་གཉེན་ཆེན་པོ། ད་ང་རང་ཚོ་བོད་ལ་ཡང་དེ་ནས་ཡོངས་སུ་གྲགས་པ་ལ་དེ་ནས་ ང་ཚོ་ཡི་ད་ག་ཟེར་དཔལ་བཀའ་གདམས་པའི་དགེ་བའི་བཤེས་གཉེན་ཆེན་པོ་སྐད་གྲགས་ཅན་ཞིག་དེ་ནས་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཡིན་དུས་ག་ལ་དེ་ཡང་ང་ཚོ་གླང་རི་ཐང་པ་ཟེར་ལབ་དུས་ལ་མ་རྒྱ་གར་གྱི་དེ་ནས་པཎྜི་ཏ་འདྲ་པོ་དང་བཀའ་གདམས་བླ་མ་འདྲ་པོ་དེ་ནས་མ་རེད། བོད་ཀྱི་དེ་ནས་བཀའ་གདམས་པའི་བླ་མ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ལ་དེ་ནས་ད་གླང་རི་ཐང་པ་འདྲ་པོ་ཡིན་ན་དེ་ནས་གཙོ་བོ་དེ་ག་རེ་འདྲ་པོ་ཅིག་རེད་ལབ་དུས་སྐབས་སུ་ལ་དེ་ནས་ཁོ་རང་ད་ང་རང་ཚོ་ལྟ་ན་ད་ཁོང་ཕེབས་ནས་ལོ་ཕལ་ཆེར་ད་ག་ཟེར་1054་དེ་བར་ལ་སྐུ་འཁྲུངས་ནས་དེ་ནས་ལོ་70་ལྷག་ཙམ་བཞུགས་ཀྱི་ཡོད་རེད་ད་བ། དེ་ཡིན་དུས་སྐབས་སུ་ལ་ད་ཁོང་ཕེབས་ནས་ད་ལོ་900་ཡར། 1000་མ་ཟིན་ཙམ་དེ་ནས་རེད་དོ། དེ་ནས་ཡིན་དུས་སྐབས་སུ་ལ་དཔེ་མི་སྲིད་ཐག་རིང་པོ་ཞེ་དྲག་ཞེ་དྲག་ཕལ་ཆེར་རེད་མེད། གཅིག་ཆོག་ཆེན་བསམ་སྟངས་ཐག་རིང་པོ་ཆོག་ཆེན་བསམ་སྟངས་ཐག་རིང་པོ་ཞེ་དྲག་མེད་དེ་ངེས་ཅིག་ཆགས་བསྡད་ཡོད་རེད། དེ་ནས་ཡིན་དུས་སྐབས་ལ་ད་དགུང་དགེ་བཤེས་གླང་རི་ཐང་པ་གིས་ཁོང་གིས་དེ་ནས་བློ་སྦྱོང་ཚིག་བརྒྱད་མ་དེ་གཙོ་བོ་ག་རེ་ཟེར་ན་ཁོ་རང་གིས་གཙོ་བོ་དེ་ག་རེ་བྱས་ནས། ག་ཟེར་བརྩམས་དགོས་པའི་དམིགས་ཡུལ་གཙོ་བོ་འདྲ་པོ་དེ་དེ་ནས་ཁོ་རང་གིས་དེ་ནས་ཉམས་དུས་རྒྱུན་དུ་དེ་ནས་ཁོ་རང་གི་ད་དེ་བརྒྱུད་པའི་བླ་མ་འདྲ་པོ་ཞུས་པ་ཡིན་ན་དེ་ནས་དགེ་བཤེས་གླང་རི་ཐང་པ་ཟེར་མཁན་དེ་དེ་ནས་ནམ་རྒྱུན་སྤྱི་བཏང་ཁོང་གི་མཚན་ལ་ཡང་གླང་རི་རྡོ་རྗེ་སེང་གེ་ཟེར་ནས་འཇོག་གི་ཡོད་རེད། ཁོ་རང་གི་མཚན་ངོ་མ་དེ་གླང་རི་རྡོ་རྗེ་སེང་གེ་ག་ཟེར་རྡོ་རྗེ་སེང་གེ་ཟེར་ནས་འཇོག་གི་རབ་བྱུང་གི་མཚན་དེ་རྡོ་རྗེ་སེང་གེ་རེད། དེ་ནས་ཡིན་ན་ཡང་ཁོང་དེ་ནས་ག་ཟེར་དཔེ་བླ་མ་མཁས་གྲུབ་གཉིས་ལྡན་གྱི་བླ་མ་ཡག་པོ་ཆགས་ཚར་བའི་རྗེས་དེ་དེ་ནས་ཁོང་ག་ཟེར་གླང་ཐང་གླང་རི་ཐང་པ་ཟེར་ན་ས་ཆ་ཅིག་གི་མིང་རེད་དོ། དེ་ནས་གླང་རི་ཐང་པའི་ས་ཆ་དེ་ལ་ཁོ་རང་གིས་གདན་ས་བཏབ། དེ་ལ་ཆོས་འཆད་ཉན་བྱས་དེ་ནས་གནང་ཡོང་དུས་སྐབས་སུ་ལ་དེ་ནས་ཁོ་རང་གི་མཚན་ལ་ཁོ་རང་དེ་ནས་དགེ་བཤེས་གླང་རི་ཐང་པ་ཟེར་དེ་ནས་གླང་རི་ཐང་པ་རྡོ་རྗེ་གྲགས་པ་ཟེར་དེ་ནས་ཞུ་གི་ཡོད་རེད། དེ་ནས་ཁོ་རང་གིས་དེ་ནས་མཚན་གཅིག་ལ་ག་རེ་ཟེར་ལུགས་ག་རེ་དེ་ལ་གླང་རི་ཐང་པ་ངོ་ནག་མ་ཟེར་དེ་ནས་ཞུ་གི་ཡོད་རེད། གླང་རི་ཐང་པ་ངོ་ནག་མ་ཟེར་ལབ་དུས་ལ་ག་རེ་ཟེར་ན་ཁོ་ག་ཟེར་ག་དུས་ཡིན་ན་ཡང་ངོ་ནག་པོ་བྱས་ནས་བཞུགས་བསྡད་ཀྱི་ཡོད་ཟེར་བ། དེ་སོང་ན་གླང་རི་ཐང་པ་ངོ་ནག་མ་ཟེར་དེ་ལབ་ཀྱི་ཡོད་ཟེར་བ། དེ་ནས་ཞུ་དུས་སྐབས་སུ་ལ་ད་གླང་རི་ཐང་པ་ངོ་ནག་མ་ཟེར་ན་ག་རེ་བྱས་ནས་ཞུས་རེད་ལབ་དུས་སྐབས་སུ་ལ། དེ་ནས་ང་རང་ཚོ་ནང་བཞིན་ཡང་དཔེ་སྤྲོ་ལངས་ནས་ངོ་ནག་པོ་སྟོན་རྒྱུ་དེ་འདྲའི་ཅང་ནས་ཡིན་ས་མ་རེད། རེད་བ། དེ་ནས་ཡིན་དུས་སྐབས་ལ་ང་རང་ཚོ་གི་དེ་ནས་ཡིན་དུས་སྐབས་ལ་དེ་ནས་ང་རང་ག་ཟེར་བླ་མ་འགའ་ཤས་ཡང་ལྟོས་དཔེ་ཐུགས་ཁྲོ་བོ་རྣམ་པ་ལ་བཞུགས་བསྡད་རྒྱུ་འདྲ་པོ་དང་བླ་མ་འགའ་ཤས་དཔེ་ཞལ་འཛུམ་མོའི་རྣམ་པར་བཞུགས་བསྡད་རྒྱུ་འདྲ་པོ་ཡིན་ན་ད་ནང་གི་ཉམས་ལེན་གྱི་སྐོར་དེ་བཞུགས་ཏེ་དེ་ནས་བྱུང་བསྡད་རྒྱུ་དེ་ནས་ཡོང་གི་ཡོད་ཟེར་བ། དེ་ནས་གླང་རི་ཐང་པ་ངོ་ནག་མ་ལབ་དུས་སྐབས་ལ་མི་ཚེ་འདི་ལ་ཡང་ཐེངས་མ་གཅིག་མ་གཏོགས་གད་མོ་ཤོར་མ་མྱོང་གསུངས་ཡོད་རེད་བ། གང་ཡིན་ཟེར་ན་ཐེངས་མ་གཅིག་མ་གཏོགས་གད་མོ་ཤོར་མ་མྱོང་། ཐེངས་མ་གཅིག་པོའི་གད་མོ་ཤོར་དུས་སྐབས་སུ་ག་ནས་གད་མོ་ཤོར་རེད། ཁོང་དུ་ཉམས་ལེན་གནང་བཞུགས་བསྡད་དུས་སྐབས་སུ་ལ་ཁོ་རང་གིས་དེ་མཎྜལ་བྱས་ཟེར་མཎྜལ་སྒང་ལ་གཡུ་རྡོག་རྡོག་ཆེན་པོ་ཞིག་བཞག་ཡོད་ཟེར་བ། བཞག་ཡོང་དུས་སྐབས་དེ་ནས་ཙི་ཙི་ཅིག་སླེབས་ནས་དེ་ནས་གཡུ་དེ་མར་འཐེན་ཐབས་ཤེས་བཏང་གི་ཡོད་ཟེར་བ། ད་དེ་རྐུ་མ་རྒྱག་དགོས་ཙི་ཙི་དེ་འཐེན་ཐབས་ཤེས་བཏང་ཙི་ཙི་དེ་གིས་དེ་གཡུ་དེ་འཐེན་མ་ཐུབ་ཡིན་ཟེར། གཡུ་ཆེན་པོ་འདྲ་ཡོད་ཟེར་བ། དེ་ཡར་ཁྱེར་མ་ཐུབ་དུས་སྐབས་སུ་ལ་ཙིག་ཙིག་ཙིག་བྱས་ནས་ཙི་ཙི་གཞན་པ་ལ་རོགས་པ་སྐད་བཏང་ཡིན་ཟེར་བ། རོགས་པ་སྐད་བཏང་དུས་ལ་ཡ་སེམས་ཅན་ཟེར་ན་དེ་ནས་རེད་འདུག་ཟེར་ན་འདི་ལ་ད་ནས་ཁོང་གད་མོ་ཐེངས་མ་གཅིག་དེ་ནས་གད་མོ་ཐེངས་མ་གཅིག་ཤོར་རེད། དེ་མ་གཏོགས་ག་ཟེར་མི་ཚེ་འདི་ལ་གད་མོ་ཐེངས་མ་གཅིག་མ་གཏོགས་ཤོར་མ་མྱོང་རེད། ད་ནང་ང་ཚོ་ཀུན་བཟང་བླ་མ་བྱིན་རླབས་གནང་དུས་པོ་དེ་ནས་གསུངས་འདུག་བ། འོ་དེ་ནས་ཡིན་དུས་སྐབས་སུ་ལ་དེ་ནས་སོང་ཙང་ཁོང་གི་མཚན་ལ་ཡང་གླང་རི་ཐང་པ་ངོ་ནག་མ་ཟེར། ད་ངོ་ནག་པོ་སྟོན་དགོས་རྒྱུ་མཚན་ག་རེ་ཟེར་ན། འཇིག་རྟེན་འཁོར་བ་འདི་ད་སྙིང་པོ་མི་འདུག་སྡུག་བསྔལ་གྱི་རང་བཞིན་རེད་དོ། སྡུག་བསྔལ་གྱི་སེམས་ཅན་ལ་སྙིང་རྗེ་ཡིས། དཔེར་ན་ང་ཚོའི་སེམས་ཅན་གྱིས་དཔེ་སྡུག་པོ་མྱངས་ཏེ་དཀའ་ལས་ཁག་ག་ཟེར་འཁོར་བའི་ཁམས་གསུམ་འཁོར་བ་འདིར་སྡུག་པོ་མྱངས་ཏེ་བསྡད་དུས་སྐབས་སུ་ལ། དཔེར་ན་ང་རང་ཚོ་གི་འཁྲིས་ལ་མི་གཅིག་མི་མང་པོ་ཅིག་སྡུག་པོ་མྱངས་བསྡད་དུས་སྐབས་སུ་ལ་ང་ཚོ་གད་མོ་བྱས་ན་ཧ་ཧུ་བྱེད་ཁོ་རང་ཡོང་གི་ཡོད་མ་རེད་བ། ང་རང་ཚོ་དཔེ་སེམས་པ་སྐྱིད་སྡུག་གདུང་སེམས་མཉམ་སྐྱེད་འདྲ་པོ་བྱས་ནས་དཔེ་སེམས་པ་སྐྱོ་ལང་ལང་འདྲ་པོ་བྱས་ཡོད་པ་ནང་བཞིན་གྱི་ཁོང་གིས་དེ་ནས་ཁམས་གསུམ་འཁོར་བ་གི་སེམས་ཅན་ལ་གཟིགས་ཡོང་དུས་ལ་དེ་འདྲས་ཀྱི་སྡུག་པོ་གི་མྱངས་བསྡད་པའི་གི་དེ་ནས་ཁོ་རང་གི་ད་དངོས་གནས་ཁོ་རང་ཁམས་གསུམ་འཁོར་བའི་སྡུག་བསྔལ་གཟིགས་ཡོང་དུས་སྐབས་སུ་ལ་དེ་ནས་ཨོ་ག་ཟེར་གད་མོ་ཤོར་ཡས་ཀྱི་དུས་ཚོད་ཁོ་རང་ཡོད་མ་རེད། ད་ཁོང་གིས་ད། དཔེ་སྡུག་བསྔལ་ལ་ཡང་ཅིག་ཐུགས་ཕམ་པོ་འདྲ་པོ་གནང་ནས་དེ་ནས་བཞུགས་བསྡད་དུས་སྐབས་སུ་ལ་དེ་ནས་ག་ཟེར་ལ། དགེ་བཤེས་གླང་རི་ཐང་པ་ཟེར་ལབ་དུས་ལ་དེ་ནས་གླང་རི་ཐང་པ་ངོ་ནག་མ་དེ་ནས་བྱུང་གི་ཡོད་རེད་བ། དེ་ནས་ཡིན་དུས་སྐབས་སུ་ལ་དེ་ནས་དཔེ་ཁོ་རང་ག་ཟེར། དེ་ནས་ཡིན་དུས་སྐབས་ལ་ང་ཚོ་ཀུན་བཟང་བླ་མ་དང་ཞལ་ལུང་ནང་ལ་གསུངས་འདུག་བ། དེ་ནས་དཔེར་ན་མི་རྟག་པ་རྒྱུད་ལ་སྐྱེས་པ་དེ་དཔེར་ན་སུ་འདྲ་བོ་བཞག་དགོས་རེད་ཟེར་ན་དཔེར་ན་རྗེ་བཙུན་མི་ལ་རས་པ་ནང་བཞིན་བཞག་དགོས་རེད། དཔེ་དེ། མི་ལ་རས་པ་ནང་བཞིན་དགོས་ཀྱི་རེད། འཁོར་བའི་ཉེས་དམིགས་རྒྱུད་ལ་སྐྱེས་པ་དེ་སུ་ནང་བཞིན་དགོས་རེད་ཟེར་ན་དགེ་བཤེས་གླང་རི་ཐང་པ་ནང་བཞིན་དགོས་ཀྱི་རེད། དེ་ནས་གསུངས་པ་ནང་དུས་སྐབས་སུ་ལ་དེ་ནས་ད་ལྟ་གླང་རི་ཐང་པ་ཟེར་ནས་ཁོང་དེ་འདྲ་ཞིག་རེད། དེ་ནས་ཁོང་གི་བླ་མ་འདྲ་བོ་ཅིག་རེད་ཡིན་ན་སུ་རེད་ཟེར་ན་སྤྱིར་བཏང་ང་རང་ཚོ་གི་འདི་རེད། ད་བོད་ལ་ང་རང་ཚོ་ད་ཆོས་རྒྱལ་རྣམ་པ་གསུམ་བྱུང་བ་རེད་བ། ཆོས་ཀྱི་རྒྱལ་པོ་རྣམས་ཆོས་རྒྱལ་ཁྲི་རལ་པ་ཅན་སྐབས་སུ་ལ་བོད་ཀྱི་བསྟན་པ་དཔེ་མི་སྲིད་ཀྱི་དར་ཞིང་རྒྱས་པ་ཆགས། ཆགས་ཚར་བའི་རྗེས་ལ་ཁྲི་རལ་པ་ཅན་དེ་ནས་རྒྱལ་པོ་གླང་དར་མ་བློན་པོ་གདུག་པ་ཅན་གྱི་རྗེས་ནས་དེ་ནས་རྒྱལ་པོ་གླང་ག་ཟེར་བློན་པོ་གདུག་པ་དེ་ཚོ་གིས་དེ་ནས་ ཁྲི་རལ་པ་ཅན་བཀྲོངས་ཡོང་དུས་སྐབས་ལ་དེའི་ཚབ་ལ་རྒྱལ་པོ་གླང་དར་མ་བསྐོས། གླང་དར་མ་སྐབས་སུ་ལ་བོད་ཀྱི་སངས་རྒྱས་ཀྱི་བསྟན་པ་དང་དཔེ་མི་སྲིད་ཀྱི་རྩ་མེད་ཁོ་རང་བསྣུབས་ཡོང་དུས་སྐབས་སུ་ལ། དེ་ནས་ག་ཟེ་སངས་རྒྱས་བསྟན་པ་དེ་དཔེ་མི་སྲིད་ཀྱི་ཉམ་ཐག་པོ་ཆགས་ཡོང་དུས་སྐབས་སུ་ལ་རྗེས་སུ་ལ་དེ་ནས་སངས་རྒྱས་བསྟན་པ་དེ་མིང་ཡང་མེད་པ་འདྲ་བོ་དེ་ནས་ཆགས་སོང་ཡིན་ཟེར། དཔེ་མི་སྲིད་ཀྱི་སྡུག་པོ་ཞེ་པོ་ཆགས་ཡོང་དུས་སྐབས་སུ་ལ། དེ་ནས་བོད་དེ་བོད་ལ་དེ་ནས་ང་ཚོ་ཡི་ད་རྒྱལ་པོ་ཟེར་ན་མི་འདུག་བོད་ཀྱི་ད་སྤྱི་ལ་དབང་བའི་རྒྱལ་པོ་ཅིག་ཡང་མེད། དེ་ནས་ག་རེ་ཟེར་བོད་དེ་རྒྱལ་པོ་རིགས་མང་པོ་ཆགས། གཉའ་བ་སྨྱུ་གུ་མང་པོ་ཆགས། དེ་ནས་ཆོས་དེ་ཚོ་ཡག་པོ་ག་རེ་ཡིན་སྡུག་ཅག་དེ་ཡང་ཡག་པོ་ཅིག་ངོ་འཕྲོད་མཁན་ཞེ་དྲག་མེད། དེ་ནས་དཔེ་མི་སྲིད་ཉག་ག་ཉིག་གི་དེ་ནས་ཆགས་ཡོང་དུས་ལ་དེ་ཡང་དེ་ནས་ཐབས་སྐྱོ་པོ་ཆགས་ཡོང་དུས་སྐབས་སུ་ལ་ད་འདི་དུས་སྐབས་སུ་ལ་དེ་ནས་ད་ཆོས་རྒྱལ་གྱི་གདུང་རྒྱུད་ནས་མར་བྱུང་བཞག་པའི་དེ་ལྷ་བླ་མ་ཡེ་ཤེས་དང་བྱང་ཆུབ་འོད་ཟེར་ནས་ད་ཁོ་རྣམ་པ་མཁས་གྲུབ་དེ་ཡང་རྣམ་པ་གཉིས་ཀྱིས་ད་ང་ཚོ་བོད་ལ་རྩ་བ་ཉིད་ནས་འགྲིག་མི་འདུག་སངས་རྒྱས་ཀྱི་བསྟན་པ་དེ་ད་སླར་གསོ་བྱེད་དགོས་ཀྱི་འདུག་མ་གཏོགས་ད་འདི་ག་གཡུག་བཞག་ན་དཔེ་མི་སྲིད་ཀྱི་མིང་ཅན་ངན་པ་ཡག་པོ་ཡོང་ས་མ་རེད་ལབ་ནས་ཁོ་རྣམ་པ་གིས་ག་རེ་བྱེད་ལབ་རེད། ད་ང་རང་ཚོ་གི་ད་བསྟན་པ་དེ་གཙང་མ་ཡིན་ས། དཔེར་ན་འདི་འདྲ་བོ་ཡིན། བསྟན་པ་དེ་འདི་འདྲ་བོ་ཆགས་བསྡད་ཀྱི་ཡོད་ས་རེད། ད་སྔོན་མ་འདྲ་བོ་ཡིན་ན་རྒྱ་གར་ནས་གྲུབ་ཐོབ་འདྲ་བོ་ཅིག་སླེབས་སོང་ན་ད་ཡག་པོ་ཡིན་ན་ཡིན་སྡུག་ཅག་ཡིན་ན་ཡིན་ཕྱག་འཚལ་ཆོས་ཞུ་རྐྱང་བྱེད་བཞག་གི་ཡོད་ས་རེད། དཔེ་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད་ས་རེད་ད། དེ་ནས་རྒྱ་གར་གྱི་བླ་མ་འདི་ཚོ་གིས་དེ་ནས་བོད་ལ་ཕེབས་ཡོང་དུས་སྐབས་སུ་ལ་ཡིན་ན་རྒྱ་གར་གྱི་བླ་མ་འདི་ཚོ་བོད་ལ་དཔེ་མི་སྲིད་ཀྱི་འཚང་ཁ་རྒྱག་ནས་ཕེབས་ཡོང་གི་ཡོད་ས་རེད། གང་ཡིན་ཟེར་ན་བོད་ལ་གསེར་མང་པོ་འདུག་བ། གསེར་རག་གི་ཡོད་རེད་ཟེར་བ། དེ་ནས་ཡོད་འབུལ་བ་ཅིག་དང་གསེར་རྒྱབ་ཡོང་དུས་སྐབས་ལ་དེ་ནས་བླ་མ་ཡག་པོ་སྡུག་ཅག་དེ་ནས་འདྲ་མི་འདྲ་ཅིག་བོད་ལ་ཕེབས་ཡོང་དུས་ལ་གསེར་འཚོལ་གར་ཕེབས་ཡོང་འདུག་བ། དཔེར་ན་དེ་རིང་ཁ་སང་འདྲ་པོ་ཡིན་ན་ང་རང་ཚོ་བླ་མ་དེ་ནས་ག་ཟེ་དེ་ཚོ་ནི་དེ་རིང་ཁ་སང་ཕྱི་རྒྱལ་འགྲོ་བ་ནང་བཞིན་རེད་དོ། ཕྱི་རྒྱལ་ལ་དཔེ་ཆ་མང་པོ་རག་ཡོང་དུས་ལ་དེ་ནས་མང་པོ་རག་ཡོང་དུས་ལ་དེ་ནས་ཆ་ཚང་གི་ཕྱི་རྒྱལ་ལ་འགྲོ་ཡོང་དུས་ལ་ཕྱི་རྒྱལ་ལ་དེ་ནས་བླ་མ་ཡག་པོ་ཡང་ཕེབས་ཀྱི་ཡོད་རེད། དེ་ནས་བླ་མ་དེ་ཟོག་པོ་ཅན་ཡང་མང་པོ་འགྲོ་གི་ཡོད་རེད། དེ་ནས་ཡོང་དུས་ལ་དེ་ནས་ད་ཕྱི་རྒྱལ་དེ་གའི་མི་དེ་ཚོ་གི་ཡག་པོ་གང་ཡིན་སྡུག་ཅན་མགོ་ཚོས་ཀྱི་ཡོད་མ་རེད། བར་ཐག་གི་ལ་ཡང་དུ་ག་ཟེ་ཐོབ་ན་འདྲ་པོ་ཆགས་ནི་རེད་བ། དེ་འདྲ་པོ་ཆགས་ཡོང་དུས་སྐབས་སུ་ལ་དེ་ནས། བོད་ལ་དཔེ་མི་སྲིད་ཉམ་ཐག་པོ་དེ་འདྲ་ཆགས་ཡོང་ད་འགྲིག་གི་མི་འདུག་ཟེར། ད་ང་རང་ཚོ་བོད་ལ་བསྟན་པ་དེ་ཡིན་གཅིག་མིན་གཅིག་སླར་གསོ་བྱེད་དགོས་ཀྱི་འདུག་ཁོ་རྣམ་པ་གཉིས་དེ་ནས་དགོངས་ནས་དེ་ནས་ག་རེ་བྱས་རེད་ལབ་དུས་སྐབས་ལ་དེ་ནས་ཁོ་རྣམ་པ་གཉིས་ད་རྒྱ་གར་ནས་ཡང་མཁས་པ་པཎྜི་ཏ་དཔེ་མི་སྲིད་ཀྱི་ཡག་པོ་ཅིག་སྐད་གྲགས་ཡོད་པ་ཅིག་དང་དེ་ནས་ཡག་པོ་ཅིག་དེ་ནས་པཎྜི་ཏ་གྲངས་ཆུང་མང་ཅིག་དེ་ནས་ཞུས་ན་འགྲིག་གི་ཡོད་ས་མ་རེད། ད་དེ་དུས་སྐབས་སུ་ལ་རྒྱ་གར་ལ་པཎྜི་ཏ་སུ་བཞུགས་འདུག་ལྟ་དུས་སྐབས་སུ་ལ་དེ་ནས་ང་རང་ཚོ་བི་ཀྲ་མ་ཤི་ལའི་གཙུག་ལག་ཡིན་ནམ་ད་ནཱ་ལེནྡྲ་གི་གཙུག་ལག་ཁང་གང་རུང་ལ་དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དཔེ་མི་སྲིད་དེ་དུས་སྐབས་མཚན་ཡོངས་སུ་གྲགས་པ་སྐད་གྲགས་ཅན་བླ་མ་ཉམས་ལེན་ཅན་དཔེ་མི་སྲིད་སྐད་གྲགས་ཆེན་པོ་བཞུགས་ཡོད་དུས་སྐབས་སུ་ད་ཁོང་གདན་འདྲེན་ཞུ་ཐུབ་པ་བྱེད་དགོས་འདུག་ཁོང་གདན་འདྲེན་མ་ཞུས་ན་དེ་ནས་བོད་ལ་ཡང་རྩ་བ་ཉིད་ནས་བསྟན་པ་དེ་ཡག་པོ་ཆགས་ཀྱི་མི་འདུག་ད་ཉག་ག་ཉིག་མང་པོ་ཆགས་འགྲོ་རྙོག་དྲ་ཅན་མང་པོ་ཆགས་འགྲོ་གི་འདུག་ད་དཔེ་མ་རྣམ་པར་དག་པོ་བཟོ་བར་བྱེད་པ་ལ་ཁོང་གདན་འདྲེན་ཞུ་དགོས་ཀྱི་འདུག་དེ་ནས་དགོངས་དུས་སྐབས་སུ་དེ་ནས་ཁོང་གིས་དེ་ནས་ལྷ་བླ་མ་བྱང་ཆུབ་འོད་དང་ཡེ་ཤེས་འོད་ཁོང་རྣམ་པ་གཉིས་ཀྱིས་ད་ཡར་མར་བྱས་ནས་དེ་ནས་ད་གཅིག་པའི་ཁོང་གདན་འདྲེན་ཞུ་ཡའི་ཆེད་དུ་ལ་ཕལ་ཆེར་མི་བརྒྱ་ཕྲག་མང་པོ་བཏང་བ་སྐད་ཆ་ཡོད་ས་རེད། དེ་ནས་རྣམ་ཐར་ནང་དེ་ལ། བརྒྱ་ཕྲག་མང་པོ་བཏང་ན་ཡང་ད་དུང་ཁོང་གིས་རྩ་ནས་གདན་འདྲེན་ཞུས་མ་ཐུབ། ཁ་ཤས་ནས་ཚ་བ་གིས་དེ་ནས་རྒྱལ་བ་བླ་མ་འོར་ནས་ཚ་བ་འདུག་དེ་ནང་གི་ཚ་བ་གིས་ཨར་མ་བསྟན་དེ་ནས་ཡང་གྲོངས་ཤོར། ཁ་ཤས་ནས་ལམ་ཁ་ཕྱེད་ཀ་ལས་འགྲོ་མ་ཐུབ་ལོག་ཡོང་ཡ་བྱས། ཁ་ཤས་ཀྱིས་ཇག་པ་གིས་བཅོམ་ཡར་མར་བྱས། ད་ནི་ཁོ་གིས་མི་བརྒྱ་ཙམ་མཐའ་མ་མཐའ་མ་ལ་ནག་ཚོ་ལོ་ཙཱ་བ་ཅིག་གིས་དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་གདན་འདྲེན་ཞུས་ཐུབ་པ་རེད་བ། བོད་ལ་གདན་འདྲེན་ཞུས་ཡོང་དུས་དེ་ནས་ནག་ཚོ་ལོ་ཙཱ་བ་གདན་འདྲེན་ཞུས་དུས་སྐབས་སུ་ནི་དེ་ནས། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་ནས་དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོ་རང་ལ་སློབ་མ་ད་དཔེ་མི་སྲིད་མང་པོ་ཡོད་རེད། དེ་སློབ་མ་གཙོ་བོ་འདྲ་བོ་དེ་ལ་དེ་ནས་ཁུ་རྔོག་འབྲོམ་གསུམ་ཟེར་མ་གཅིག་ཡོད་རེད། ཁུ་སྟོན་པ་དང་དེ་ནས་ག་ཟེ་རྔོག་ལེགས་པའི་ཤེས་རབ་དང་དེ་ནས་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཟེར་སློབ་མ་ད་དཔེ་ཡོད་ན་མེད་ན། ད་གཙོ་བོ་འདྲ་བོ་ཁོང་ཚོ་གསུམ་བྱས། ཁོང་ཚོ་གསུམ་ནང་ནས་ཀྱང་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཟེར་མཁན་དེ་དཔེ་མི་སྲིད་ཀྱི་ད་ཡག་ཤོས་འདྲ་བོ་ཅིག་ཁོ་རང་ལ། གང་ཡིན་ཟེར་ན་ཇོ་བོ་རྗེ་བོད་རྒྱ་གར་ལ་བཞུགས་དུས་སྐབས་སུ་ལ་ཡང་དེ་ནས་ཁོང་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཟེར་ནས་ཁོང་རྟེན་དགེ་བསྙེན་རེད་དོ། དགེ་བསྙེན་རེད་དེ་ཡིན་ན་ཁོང་རྒྱ་གར་བཞུགས་དུས་སྐབས་སུ་ནས་ཡིན་གཅིག་མིན་གཅིག་ད་ཁྱོད་ཇོ་བོ་རྗེ་མ་ཏོག་ཁྱོད་རང་བོད་ལ་ཕེབས་ནས་ཁྱོད་རང་གི་སློབ་མ་དཔེ་མི་སྲིད་ཡག་པོ་ཅིག་དགེ་བསྙེན་ཅིག་བྱུང་གི་རེད། ཨུ་པ་སི་ཀ་ཅིག་བྱུང་གི་རེད། དགེ་བསྙེན་བྱུང་གི་རེད། ཨོ་དེ་ཡིན་དུས་སྐབས་ལ་ཁྱོད་མི་ངེས་པར་དུ་ཕེབས་དགོས་ཀྱི་རེད། ད་ཁོང་གིས་ཁྱོད་ཀྱི་བསྟན་པ་འཛིན་གྱི་རེད་ལབ་འདུག་ལ། དེ་ནས་ད་གཅིག་བོད་ལ་ཡང་བཀའ་གདམས་པའི་གི་ད་བསྟན་པ་འཛིན་མཁན་གྱི་ད་ཇོ་བོ་རྗེ་དཔལ་ལྡན་ཞིག་སློབ་མ་གཙོ་བོ་འདྲ་བོ་ཅིག་དེ་ང་ཚོ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་བྱུང་བ་རེད་བ། དེ་ནས་ཁོང་གི་སློབ་མ་དེ་ལ་དེ་ནས་སུ་རུ་བྱུང་བ་རེད་ཟེར་ན་སྐུ་མཆེད་གསུམ་ཟེར་ནས་ཡོད་རེད། སྐུ་མཆེད་གསུམ་ཡོད་དུས་སྐབས་ལ་དེ་ནས་ང་ཚོ་ཕུ་ཆུང་བ་སྤྱན་སྔ་བ་དེ་པོ་ཏོ་བ་ཟེར་ན་ད་ཅིག་བླ་མ་སྐད་གྲགས་ཅན་ཟེར་ན་བླ་མ་ཉམས་ལེན་ཅན་གསུམ་བྱུང་ཡོང་དུས་སྐབས་སུ་ལ་དེ་ནས་ད་ང་རང་ཚོ་ད་ལྟ་དགེ་བཤེས་གླང་རི་ཐང་པ་གི་བླ་མ་འདྲ་བོ་དེ་སུ་རེད་ཟེར་ལབ་དུས་སྐབས་སུ་ལ་དེ་ནས་པོ་ཏོ་བ་ཆགས་བསྡད་ཀྱི་ཡོད་རེད། ད་པོ་ཏོ་བ་དེ་ཁུ་རྔོག་འབྲོམ་གསུམ་ནང་ནས་ཀྱང་གཙོ་བོ་དེ་ང་ཚོ་ཡི་ད་ཁུ་རྔོག་འབྲོམ་གསུམ་མར་དགོངས་དག་དེ་སྐུ་མཆེད་གསུམ་ནང་ནས་ཀྱང་ད་གཙོ་བོ་སྤྱན་སྔ་བ་དང་དེ་ནས་ག་ཟེར་ཕུ་ཆུང་བ་དེ་ཚོ་འདྲ་པོ་ཡིན་ན་གཙོ་བོ་སྒྲུབ་པ་ཉམས་ལེན་ལ་ཤུགས་ཆེན་པོ་འགྲོ་གི་ཡོད་ས་རེད། དེ་ནས་དཔལ་ལྡན་པོ་ཏོ་བ་འདྲ་པོ་བྱས་ན་མཁས་གྲུབ་གཉིས་ལྡན་གྱི་བླ་མ་དཔེ་མི་སྲིད་མཁས་པ་ཆེན་པོ། ང་རང་ཚོ་དགུ་ཚོད་ནང་ལ་ཡོད་པ། ག་ཚད་མཁས་པ་ཆེན་པོ་ཡོད་པ་ལ་དེ་ནས་ཁོ་ཉམས་ལེན་ཡག་པོ་ཡོད་འདུག་ལ། སངས་རྒྱས་ཀྱི་བཀའ་ཐམས་ཅད་དེ་ནས་ང་ཚོ་ཡི་ག་ཚད་གདམས་ངག་ཏུ་ཁས་བླངས་ཐུབ་མཁན་དེ། ཉམས་ལེན་བྱེད་ཐུབ་མཁན་དེ་དེ་ནས་པོ་ཏོ་བ་ཟེར་ནས་བྱུང་བ་རེད། ད་ནང་ང་ཚོ་བཀའ་གདམས་པ་བཀའ་གདམས་པ་ཟེར་བྱུང་བས་དེ་གཙོ་བོ་མིང་ཆགས་སྟངས་དེ་པོ་ཏོ་བ་ནས་མར་ཚུར་བྱུང་རྒྱུ་རེད་ཟེར་ནས་གསུངས་འདུག་བ། དེ་ནས་ཡིན་དུས་ཀ་ལ་པོ་ཏོ་བ་ཟེར་མཁན་དེ་དཔེ་མི་སྲིད་ཀྱི་བླ་མ་ག་ཟེར་ད་ཅིག་བློ་སྦྱོང་གི་བརྒྱུད་པའི་ཉམས་ལེན་ནང་གཙོ་བོ་འདྲ་བོ་ཅིག་ཆགས་བསྡད་ཡོད། ད་འདི་ཡི་སློབ་མ་འདྲ་བོ་དེ་ལ་དེ་ནས་སློབ་མ་མང་པོ་ཡོད་པ་ནང་ནས་སློབ་མ་ནང་གཙོ་བོ་དེ་གླང་ཤར་གཉིས་ཟེར་ལབ་པ་དེ་བོད་ལ་དཔེ་མི་སྲིད་ཁོང་གི་སློབ་མ་གཙོ་བོ་འདྲ་བོ་དེ་འདི་གཉིས་ཆགས་བསྡད་ཡོད་རེད། གླང་རི་ཐང་པ་དང་དེ་ནས་ཤར་བ་ཟེར་ནས་གླང་ཤར་གཉིས་དེ་ནས་བྱུང་ཡོང་དུས་སྐབས་སུ་ལ་དེ་ནས་ཁོ་རང་གི་སློབ་མ་གཙོ་བོ་འདྲ་བོ་ཅིག་གླང་ཤར་བ་གཉིས་དེ་ནས་བྱུང་། དེ་ནས་ད་གླང་རི་ཐང་པ་འདུག་དེ་ནས་ཁོ་རང་ཉམས་ལེན་ཞུགས་ཡོང་དུས་སྐབས་སུ་ལ། དེ་ནས་ཁོང་གི་ཉམས་ལེན་ཞུགས་དེ་ད་གཙོ་བོ་ཁོ་རང་གི་ཐུགས་རྒྱུད་ལ་ག་རེ་ཤར་རེད་ཟེར་ལབ་དུས་སྐབས་སུ་ལ། ད་གང་ཟེར་ང་རང་ཚོ་འཇིག་རྟེན་འཁོར་བ་འདི་ལ་ཡ་སྐྱིད་སྡུག་ལེགས་ཉེས་ག་རེ་བྱུང་བ་ཡིན་ན་ཡང་ད་གང་ཟེར་ཐམས་ཅད་གང་ཟེར་ལེགས་ཉེས་ཐམས་ཅད་ད་ལེགས་ཉེས་ཟེར་ན་ག་རེ་ད་མི་བྱེད་མཁན་གང་ཟེར་མ་འཇོན་མཁན་ཟེར་ན་མི་འདུག་ད་མ་འགྲིག་པ་ཐམས་ཅད་རང་གི་རེད་ཤག་གང་ཟེར་འགྲིག་པ་ཐམས་ཅད་གཞན་སེམས་ཅན་གྱི་རེད། ད་གང་ཡིན་ན་ཡང་ད་མ་འགྲིག་པ་ཐམས་ཅད་ང་རང་རང་རེད་འདུག་བསམ་པ་དེ་ནས་ཁོང་གིས་བློ་སྦྱོང་གི་ཉམས་ལེན་གནང་། དེ་ནས་གནང་ཡོང་དུས་སྐབས་སུ་ལ་དེ་ནས་ཁོང་གིས་དེ་ནས་དཔེ་དེ་བྱས་ནས་དེ་ནས་ཁོ་རང་གིས་ཉམས་ལེན་གནང་གནང་བཞིན་པའི་ནང་ཉམས་ལ་རྟོགས་པ་ག་རེ་ཤར་བ་དེ་དེ་ནས་ད་ལྟ་དེ་ནས་མར་གང་ཟེར་བློ་སྦྱོང་ཚིག་བརྒྱད་མ་དེ་ནས་སུ་མར་དྲན་བཞག་རྒྱུ་དེ་འདྲ་འདྲ་བོ་ཅིག་རེད་འདུག་ད། རེད་བ། དེ་འདྲ་ཡིན་དུས་སྐབས་ལ་དེ་ནས་ད་ཁོང་གིས་དེ་ནས་དུ་བློ་སྦྱོང་ཚིག་བརྒྱད་མ་ནི་ཁོ་རང་གི་ཉམས་མྱོང་གི་ཐོག་ནས་བྲིས་བཞག་ཡོད་འདུག་པས། ཁོ་རང་གི་ཉམས་ལེན་དང་ཉམས་མྱོང་གི་ཐོག་ནས་བྲིས་བཞག་ཡོད་དུས་སྐབས་སུ་ལ་དེ་ནས་གདམས་ངག་ཁྱད་པར་དུ་འཕགས་པ་ཅིག་དེ་འདྲ་ཡོད་དུས་སྐབས་སུ་ལ་དེ་ནས་མཚན་ལ་ཁོ་རང་བློ་སྦྱོང་ཚིག་བརྒྱད་མ་ཟེར་དེ་ནས་མིང་བཏགས་འདུག་བ། དེ་ནས་ཡོད་དུས་སྐབས་སུ་ལ་བློ་སྦྱོང་ཚིག་བརྒྱད་མ་དེ་དེ་ནས་ང་རང་ཚོ་ད་ན་བརྗོད་དེ་ད་བློ་སྦྱོང་ཚིག་བརྒྱད་མ་ཟེར་བརྗོད་རེད་དེ། ཡིན་ན་ཡང་དེ་ནས་ག་ཟེར་སྤྱིར་བཏང་གི་ང་ཚོ་གི་ད་བློ་སྦྱོང་ཚིག་བརྒྱད་མ་ཟེར་མིང་ཐོབ་ཡོང་དུས་སྐབས་སུ་བློ་སྦྱོང་བློ་སྦྱོང་ལབ་པ་དེ་གཙོ་བོ་གཙོ་བོ་དེ་ང་རང་ག་རེ་བློ་སྦྱོང་གི་རེད་ཟེར་ལབ་དུས་ལ་ད་ང་རང་ཚོ་ད་ན་ཐེག་པ་ཆེན་པོ་གི་བློ་སྦྱང་བ་ཅིག་དགོས་ཀྱི་ཡོད་རེད་བ། ད་ང་རང་སྤྱིར་བཏང་གི་ད་ཉན་ཐོས་ཀྱི་བློ་སྦྱོང་ཡང་ཡོད་ཆོག་གི་ཡོད་རེད། ད་ག་རེ་ཡིན་ན་བློ་སྦྱོང་བ་དེ་ཡོད་ཆོག་གི་ཡོད་རེད། དེ་ཡིན་ན་ད་ན་ཐེག་པ་ཐེག་ཆེན་ཐུན་མོང་མ་ཡིན་པའི་གི་དེ་ནི་བློ་སྦྱོང་བ་ཡིན་དུས་སྐབས་སུ་ལ་ད་ང་རང་ཚོ་གི་ད་ལྟ་བར་དུ་ལ་ང་རང་ཚོ་གི་འཁོར་བ་དེ་ལ་འཁྱམས་སྡོད་ཡའི་དམིགས་ཡུལ་ངོ་མ་གཙོ་བོ་དེ་བདག་འཛིན་མ་རིག་པ་ལ་བརྟེན་ནས་ང་བདག་ང་ང་ང་བདག་གཅེས་པར་འཛིན་པ་ལ་བརྟེན་ནས་འཁོར་བ་དེ་ལ་འཁྱམས་པ་རེད་བ། དེ་ནས་ཡིན་དུས་སྐབས་སུ་ད་ང་ཚོ་འདི་ལ་འཁོར་བ་འདི་ལས་ཐར་བར་བྱེད་པ་ལ་ད་ང་རང་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པ་ལ་ད་ཏག་ཏག་ང་རང་མགོ་མཇུག་ཅིག་ལོག་ནས་རེད་བ། བདག་གཅེས་པར་འཛིན་པ་མ་ཡིན་པ་འདི་ད་འཁོར་བ་འདི་ལས་ཐར་བར་བྱེད་པ་ལ་ཡིན་གཅིག་མིན་གཅིག་ང་རང་ཚོ་ག་རེ་དགོས་ཀྱི་རེད་ཟེར་ན་ང་རང་ཚོ་གི་བསམ་བློ་བཏང་སྟངས་འདི་ཏོག་ཙམ་འགྱུར་བ་ཅིག་བཏང་དགོས་ཀྱི་ཡོད་རེད་ད། སྔས་མ་ང་རང་ཚོ་ང་ཡག་པོ་དགོས་ཀྱི་འདུག་གཞན་ག་རེ་ཆགས་ན་ཆགས་བསམ་བློ་བཏང་སྟངས་ཡོད་པ་དེ་ལ་ཏོག་ཙམ་འགྱུར་བ་ཅིག་བཏང་ནས་ད་གཞན་ཡག་པོ་ཆགས་རོགས་བྱས་ན་ང་རང་ག་རེ་ཆགས་ན་ཆགས་བསམ་བློ་ཅིག་ང་ཚོ་གི་བསམ་བློ་དེ་དཔེ་ཅིག་ཀླ་ཀློ་རྒྱག་དགོས་ཀྱི་ཟེར་ད་དུས། ཀླ་ཀློ་རྒྱབ་ཡོང་དུས་སྐབས་ལ་དེ་ནས་རྒྱབ་ནས་དེ་ནས་ག་ཟེར་དེ་ནས་ཅིག་སྐྱེ་ཡོང་དུས་སྐབས་སུ་ལ་དེ་ནས་ག་ཟེར་གཞན་གཅེས་པར་འཛིན་པའི་བློ་ཅིག་དེ་ནས་སྐྱེ་ཡོང་དུས་སྐབས་སུ་ལ། དེ་ནས་ཡིན་དུས་སྐབས་སུ་ལ་དེ་ནས་བློ་སྦྱོང་ཚིག་བརྒྱད་མ་དེ་ནས་ཅིག་ད་ཆགས་བསྡད་ཀྱི་རེད་བ། དེ་ནས་ཡིན་དུས་སྐབས་ལ་ད་བློ་སྦྱོང་བ་སྦྱོང་བ་ལབ་དུས་ལ་ད་ད་ལྟ་བར་དུ་ལ་ང་རང་གི་ང་བདག་གཅེས་པར་འཛིན་པ་དེ་བློ་དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་གཞན་གཅེས་པར་འཛིན་པ་བློ་ལ་བསྒྱུར་དགོས་ཀྱི་ཡོད་རེད་ད། འགྱུར་ཡོད། ག་ལེ་ག་ལེ་ད་ཁོ་དངོས་སུ་འགྱུར་ན་ཡང་འདྲ་ཤུགས་ལ་འགྱུར་ན་ཡང་འདྲ་དེ་འདྲ་ཞིག་འགྱུར་ཡོང་དུས་སྐབས་སུ་ལ་ག་ལེ་ག་ལེ་འགྱུར་བ་ལ་དེ་ནས་བློ་སྦྱོང་ཟེར་ཆགས་ཡོང་དུས་སྐབས་སུ་ལ་དེ་ནས་ཨོ་དེ་འདྲ་ཞིག་འགྱུར་དགོས་ཀྱི། དེ་འདྲ་ཞིག་འགྱུར་ཡས་ཀྱི་ཐབས་ཤེས་འདྲ་བོ་ཅིག་དངོས་སུ་འགྱུར་ན་ཡང་འདྲ་ཤུགས་ཀྱིས་འགྱུར་ན་ཡང་འགྱུར་ཡས་ཀྱི་ཐབས་ཤེས་འདྲ་བོ་ཅིག་བྱུང་བཏང་དུས་སྐབས་སུ་ལ་དེ་ལ་ང་ཚོ་གི་བློ་སྦྱོང་ཟེར་ལབ་འདུག་བློ་སྦྱོང་ཟེར་ལ་དེ་ནས་ག་ཟེར་ཆགས་བསྡད་ཀྱི་ཡོད་རེད་ཟེར། དེ་འདྲ་ཡིན་དུས་སྐབས་སུ་ལ་བློ་སྦྱོང་བློ་སྦྱོང་ཟེར་ལབ་འདུག་ད་མདོར་བསྡུས་ན་ང་རང་གི་བསམ་བློ་བཏང་སྟངས་ཏོག་ཙམ་འགྱུར་བ་ཅིག་བཏང་དགོས་ཀྱི་ཡོད་ཟེར་ད། དེ་ལ་ང་ཚོ་བློ་སྦྱོང་བློ་སྦྱོང་ད་ན་ང་རང་ཚོ་གི་འདི་ནང་མ་ཤེས་གསུང་བ་ན་དེ་འདྲ་བྱེད། དེ་ནས་ཡིན་དུས་སྐབས་ད་བློ་སྦྱོང་སྟངས་དེ་བློ་སྦྱོང་ཡོང་དུས་སྐབས་སུ་ལ་དེ་ནས་བློ་སྦྱོང་ཟེར་ལབ་དེ་བློ་སྦྱོང་སྟངས་དེ་འདྲ་འདྲ་པོ་ཅིག་བྱེད། དེ་སྦྱོང་སྟངས་འདྲ་པོ་སྐོར་ལ་དེ་ང་ཚོ་གི་ད་འོག་ནས་མར་གསུང་ཡོང་གི། བློ་སྦྱོང་གི་ཉམས་ལེན་དེ་ད་འོག་ནས་མར་དེ་རིམ་པ་བྱས་ནས་ཡོང་ཡོང་ཡོད་རེད་ལ། དེ་ནས་ཡིན་དུས་སྐབས་སུ་ལ་དེ་ནས་བློ་སྦྱོང་འདི་ལ་ཚིག་བརྒྱད་མ་ཟེར་ཅིག་བཏགས་གནང་འདུག་བ་མིང་འདི་ལ། བློ་སྦྱོང་ཚིག་བརྒྱད་མ་ཟེར་བཏགས་ཡོང་དུས་སྐབས་ལ་ད་འདི་ལ་མིང་བཏགས་སྟངས་འདི་ལ་མང་པོ་ཞིག་འདུག་ད། འགའ་ཤས་ཀྱིས་དེ་ནས་བློ་སྦྱོང་ཚིག་བརྒྱད་མ་ཟེར་ནས་གསུང་ཡས་ཅིག་འདུག་ཡང་འགའ་ཤས་ཀྱིས་ཡང་བློ་སྦྱོང་ཚིག་རྐང་བརྒྱད་མ་ཟེར་ལ་དེ་ནས་ཅིག་གསུང་ཡས་ཅིག་འདུག་དེ་ནས་བློ་སྦྱོང་ཡང་འགའ་ཤས་ཀྱིས་བློ་སྦྱོང་ཚིག་བརྒྱད་མ་ཟེར་ལ་བློ་སྦྱོང་ཚིག་བཅད་བརྒྱད་མ་ཟེར་ལ་ད་མིང་བཏགས་སྟངས་མང་པོ་ཅིག་ཡོང་གི་འདུག་དེ་ཡིན་ན་ཡང་ད་ན་མིང་བཏགས་སྟངས་ཡག་ཤོས་འདྲ་པོ་ཅིག་ཡིན་ན་ད་སྤྱིར་བཏང་ང་ཚོ་ད་ན་འཇའ་ཆི་ཁེ་བ་ཡེ་ཤེས་རྡོ་རྗེ་ཟེར་ཡོད་བ། ང་ཚོ་བློ་སྦྱོང་དོན་བདུན་མ་བརྩམས་མཁན། ཨོ་དེ་ཁྱེད་རྣམ་པ་ད་ལྟ་ད་ལོ་སློབ་སྦྱོང་གནང་ཡོད་རེད་བ། འདི་ནས་འདུག་འཇའ་ཆི་ཁེ་བ་ཡེ་ཤེས་རྡོ་རྗེ་གིས་ཁོང་གིས་དེ་ནས་བློ་སྦྱོང་ཚིག་བརྒྱད་མ་གི་འགྲེལ་པ་ཅིག་ཡོད་རེད། འདི་ནང་ལ་གཙོ་བོ་དེ་བློ་སྦྱོང་ཚིག་རྐང་བརྒྱད་མ་ཟེར་འདྲ་བོ་ཅིག་བཀོད་བཞག་འདུག་རོ། བློ་སྦྱོང་ཚིག་རྐང་བརྒྱད་མ་ཟེར། བློ་སྦྱོང་ཚིག་རྐང་བརྒྱད་མ་ལབ་ཡོང་དུས་སྐབས་སུ་ལ་དེ་ནས་སྤྱིར་བཏང་དེ་གོང་གི་དགོངས་གཞི་དགོས་པ་ག་རེ་ཡིན་ན། སྤྱིར་བཏང་ང་རང་ཚོ་འདྲ་པོ་ཡིན་ན་བློ་སྦྱོང་ཚིག་བརྒྱད་མ་ལབ་དེ་ལ་དེ་ལ་ཤོ་ལོ་ཀ་བཞི་དང་བརྒྱད་ཐམ་པ་ཡོད་དུས་སྐབས་སུ་ལ་ཚིགས་བཅད་བརྒྱད་མ་འདྲ་པོ་ཅིག་གོ་ཡ་ཅིག་རེད་འདུག་བ། ཡིན་ན་ཡང་ད་དེ་ནས་ཞིག་བཀོད་དང་ཡང་མཁས་པ་ཁ་ཅིག་གིས་དེ་ནས་དཔེ་ཆ་མང་པོ་ནང་ལ་མང་ཆེ་བས་དེང་སང་ཡོངས་སུ་གྲགས་པ་བློ་སྦྱོང་ཚིག་བརྒྱད་མ་ཟེར་ནས་གསུངས་བསྡད་ཡོད་འདུག་བ། དེ་ནས་ཡིན་འདུག་ལ་བློ་སྦྱོང་གི་ཚིགས་སུ་བཅད་པ་བརྒྱད་ཡོད་པའི་རྒྱུ་མཚན་དེ་ལ་དེ་ནས་བློ་སྦྱོང་གི་ཉམས་ལེན་བྱས་ཏེ་ཚིགས་སུ་བཅད་པ་བརྒྱད་ཡོད་པའི་རྒྱུ་མཚན་དེ་ལ་དེ་ནས་ཁོ་བློ་སྦྱོང་ཚིག་བརྒྱད་མ་ཟེར་ཡ་ཅིག་འདུག་བ། དེ་ནས་ཡིན་འདུག་ལ་ལིང་ཏ་ཏ་ལ་མང་པོ་བྱས་ཏེ། དེ་ནས་ཡིན་འདུག་ལ་ད་རྒྱ་ཆེ་ཀ་བ་ཡེ་ཤེས་རྡོ་རྗེ་གིས། ད་སྐོར་ལ་ཏོག་ཞུས་བཞག་ན་ཡང་ཕན་ཐོགས་ཆེན་པོ་འདྲ་ཞིག་འདུག་ད་ང་ཚོའི་བློ་སྦྱོང་བརྒྱུད་པ་རེད། ད་རྒྱ་ཆེ་ཀ་བ་ཡེ་ཤེས་རྡོ་རྗེ་གིས་དཔེ་མི་སྲིད་ཀྱི་ད་བློ་སྦྱོང་གི་དེ་ནས་བློ་སྦྱོང་ཚིག་བརྒྱད་མ་ལ་ཡིད་དབང་འཕྲོག་ནས། རེད་བ། ཡིད་དབང་འཕྲོག་ཡོང་དུས་སྐབས་སུ་ལ་ག་རེ་བྱས་ནས་ཡིད་དབང་འཕྲོག་རེད་ལབ་དང་། ད་རྒྱ་ཆེ་ཀ་བ་ཡེ་ཤེས་རྡོ་རྗེ་ཡང་ཁོང་དཔེ་མི་སྲིད་ཀྱི་འདི་སྔོན་ལ་ཡང་མཁས་པ་ཆེན་པོ་ཡིན་པ་ལ། དེ་ནས་མཁས་པ་ཆེན་པོ་རེད་དེ་ཡིན་ན་ཡང་ཁོང་ག་རེ་གནང་གི་ཡོད་རེད་ཟེར་ལབ་དུས་ལ་དེ་ནས། གང་ཟེར། ཁོ་རང་གི་ཉམས་ལེན་ཞུ་མཁས་པ་ཆེན་པོ་པཎྜི་ཏ་འདྲ་པོ་བྱས་ན་ཆོས་འཆད་ཉན་བྱས་ནས་བཞུགས་བསྡད་འདུག་ལ་ཉི་མ་གཅིག་དགེ་བཤེས་ལྕགས་ཤིང་པ་ཟེར་ཁོ་རང་གི་ད་བླ་མ་འདྲ་པོ་བྱས་ཟེར་ཆོས་གྲོགས་འདྲ་པོ་བྱས་ཏེ་དགེ་བཤེས་ལྕགས་ཤིང་པ་གི་དྲུང་ལ་འགྲོ་དུས་སྐབས་སུ་ལ་དེ་དགེ་བཤེས་ལྕགས་ཤིང་པ་གནས་སྐབས་ཀྱི་ཕྱི་ལོགས་ལ་དུ་བ་ཕེབས་ཡིན་ཟེར། ཕེབས་དུས་སྐབས་སུ་ཁོང་ནང་ལ་བཅར་དུས་ཁོང་བཞུགས་མེད་དུས་སྐབས་ལ་དེ་ནི་ཁོང་འདུག་ལྟ་དུས་སྐབས་སུ་ཁོང་གི་སྐུ་མཉེ་གི་ཁྲི་དེ་བ་ལ་དེ་ནི་བློ་སྦྱོང་ཚིག་བརྒྱད་མ་གི་རྩ་བ་ཅིག་རག་བྱས་ཡོད་དོ་ཁོང་གིས། འདུག་སེ་ལབ་དུས་སྐབས་སུ་ལ་དེ་ནས་བློ་སྦྱོང་ཚིག་བརྒྱད་མ་འདུག་སེ་ལབ་དུས་ལ་དཔེ་མི་སྲིད་དྭངས་མ་ཡག་པོ་ཞེ་པོ་ཅིག་འདུག་ད་དེ། ཁེ་དང་རྒྱལ་ཁ་གཞན་ལ་སྦྱིན། གྱོང་དང་ཕམ་ཁ་རང་གིས་ལེན་ཟེར་ལབ་པ་ཚེ་ད་དེའི་རྩ་བ་ཚིག་དེ་འདི་ག་རང་དུ་མི་འདུག་དེ་ཡིན་ན་དོན་དག་ངོ་མ་འདི་བསྟན་བསྡད་ཀྱི་འདུག་ཨ། དེ་ནས་དེ་འདྲའི་ཚིག་ཅིག་རག་ཡོང་དུས་སྐབས་ལ། ད་དེའི་དེ་འདྲའི་དཔེ་མི་སྲིད་ཀྱི་ཚིག་ཡག་པོ་ཞིག་འདུག་ད་དེ་ཚིག་དེ་དོན་དག་ག་རེ་ཡིན་ན་ཟེར་ད། དོན་དག་ངོ་མ་ག་རེ་ལ་གོ་དགོས་ཡོད། ད་དེ་གདམས་ངག་དེ་དངོས་གནས་སུ་ལ་ཡོད་ན་བསམ། དེ་ནས་ཁོ་རང་ཚོ་དེ་དྲན་ཡོང་དུས་སྐབས་སུ་ལ་དེ་ནས་དགེ་བཤེས་ལྕགས་ཤིང་པ་ལ་ཕེབས་ཡོང་དུས་ལ་ཞུས་དུས་ད་ང་དེ་འདྲའི་ཚིག་ཅིག་འདུག་དཔེ་མི་སྲིད་ཚིག་ཡག་པོ་ཞིག་འདུག་ད་ང་ལ་དཔེ་མི་སྲིད་ཡིད་དབང་ཁོང་འཕྲོག་སོང་ཚིག་དེ་ལ། ད་དེ་དཔེ་མི་སྲིད་ཀྱི་ཡག་པོ་ཞིག་འདུག་ང་སུ་ལ་ཞུ་དགོས་རེད་ལབ་དུས་ལ་དེ་ནས་ང་དཔེ་མི་ཞུ་སྙིང་འདོད་རེད་ཁོང་ལབ་དུས་ལ་དེ་ལྕགས་ཤིང་པ་གིས་དེ་ནས་དེ་དགེ་བཤེས་གླང་རི་ཐང་པ་གི་གསུང་རེད། དེ་གླང་རི་དགོན་པ་ལ་འགྲོ་ན་དེ་ནས་བ་ཅེ་ཁྱེད་ཚོ་ག་ཟེ། དེ་གདམས་ངག་དེ་རག་མདོག་ཁ་པོ་རེད་གསུངས་འདུག་ལ། དེ་ཁོ་པའི་ཡིད་དབང་འཕྲོག་ད་ཁོ་རང་གི་གདན་ས་ནས་ད་གནས་སྐབས་དེ་དགོངས་པ་ཞུས་ནས་དེ་ནས་ཁོང་བོད་ལྷ་ས་ཕྱོགས་ལ་དེ་ནས་ཕེབས་སོང་འདུག་ཨ། ལས་གླང་རི་དགོན་པ་ལ་ཕེབས་བྱེད་དུས་ལ་དེ་ནས་ལྷ་ས་ལ་སྐོར་ར་རྒྱག་འདུག་ཤོད་དུས་ལ་དེ་ནས་དེ་དུས་སྐབས་སུ་ལ་དེ་ནས་གླང་རི་ཐང་པ་ནས་གླང་རི་དགོན་པ་ནས་དེ་ནས་ཁོང་ཚོ་ད་ཅིག་གྲྭ་པ་ཟེར་ན་མི་འདུག་ད་མི་ཅིག་སླེབས་ཡིན་ཟེར་ད། མི་གཅིག་སླེབས་ཡོང་དུས་སྐབས་སུ་ལ་དེ་ནས་ད་ཁྱོད་ག་བ་ནས་ཡོང་ཟེར་ན་ང་གླང་ཐང་ནས་ཡོང་ཡིན་ལབ་འདུག་ལ། ཨོ་ད་ང་གླང་རི་ཐང་པ་ནས་གླང་རི་ཐང་པ་ཟེར་བླ་མ་ཅིག་ཡོད་རེད་ཟེར་ལབ་འདུག་དེ་གླང་རྡོ་རྗེ་སེང་གེ་ཟེར་ནས་བཞུགས་ཡོད་རེད་པས་ལབ་འདུག་ལ། ཁོང་ཞིང་ལ་ཕེབས་ཚར་རེད། ཁོང་བཞུགས་ཡོད་མ་རེད། དེ་ནས་ཡིན་ན་ཁོང་གི་གདན་ས་དེ་སུས་བསྐྱང་གི་ཡོད་རེད་ཞུ་དུས་སྐབས་སུ་ལ། ཁོང་གི་གདན་ས་ལ་དེ་ནས་ཞང་ཞུང་དང་དེ་མདོ་སྡེ་པ་ཟེར་ནས་བླ་མ་གཉིས་ཡོད་རེད། ད་ཁོང་ཚོ་གཉིས་ད་སློབ་མ་གཙོ་བོ་འདྲ་ཁོང་ཚོ་གཉིས་གདན་ས་བསྐྱང་མཁན་ཁོང་ཚོ་གཉིས་རེད། ཡིན་ན་ཡང་ཁོང་ཚོ་གཉིས་ནི་འཁྲུག་པ་བརྒྱབ་བསྡད་འདུག་ཟེར་ད། ཁོང་ཚོ་བླ་མ་ཞིང་ལ་ཕེབས་ཚར་བའི་རྗེས་ལ་དེ་ནས་ག་ཟེ། ང་གདན་ས་ང་འགོ་ཁྲིད་དེ་ང་བྱེད་མཁན་ཡིན་ཟེར། ཡང་གཅིག་གིས་ཁོ་བྱེད་མཁན་ཡིན་ཟེར་ལ་ཁོང་ཚོ་གཉིས་འཁྲུག་པ་བརྒྱབ་བསྡད་འདུག་དེ་ནས་ཁོང་གིས་དེ་ནས་གོ་ཞུས་འདུག་བ་ཁོང་ལ། ཁོང་ཞུས་དུས་སྐབས་སུ་ལ་ཡ་ད་འདི་ལ་ད་ཅང་ད་གདམས་ངག་ཡོད་ས་མ་རེད། གདན་ས་ལ་གདམས་ངག་ཡོད་ས་མ་རེད་བསམ་དགོངས་ནས་ཁོང་ཁོ་ཐུགས་ཕམ་པོ་འདྲ་པོ་ཆགས། དེ་ནས་དུས་སྐབས་དེ་ནས་དངོས་གནས་བྱས་ན་ཁོང་ཚོ་གཉིས་བླ་མ་ཞང་ཞུང་པ་དང་མདོ་སྡེ་པ་གཉིས་ཁོང་ཚོ་གཉིས་གདན་ས་ལ་འཁྲུག་པ་རྒྱག་རེད་མི་འདུག་ང་འགོ་དཔོན་བྱེད་དགོས་ཀྱི་འདུག་ཁྱོད་བྱས་ན་འགྲིག་གི་མ་རེད། འདི་ལས་རྩོད་རྒྱག་ཡ་རེད་མི་འདུག་ཁོང་ཚོ་གཉིས་ག་རེ་ཟེར་ན་དཔེ་མི་སྲིད་སློབ་མ་བླ་མ་ཉམས་ལེན་ཅན་ཡོད་དུས་སྐབས་སུ་ལ་བླ་མ་དེ་ནས་ཞང་ཞུང་པ་གིས་ཟེར་ན་མདོ་སྡེ་པ་ཁྱོད་རང་ད་དགོན་པ་གི་དགོན་བདག་ཁྱེད་རང་བྱེད་རོགས་བྱེད། ང་རང་གི་དགེ་བཤེས་གླང་རི་ཐང་པ་ནང་བཞིན་གྱི་ང་ཁྱོད་ལ་བརྩི་བཀུར་ཞུ་གི་ཡིན། ཁྱོད་རང་བྱེད་རོགས་བྱེད། ཁྱོད་བསླབ་པ་རྒན་པ་རེད། ཁྱོད་རང་བྱེད་རོགས་བྱེད། ཞུ་དུས་སྐབས་སུ་ལ་ཨོ་གླང་ཐང་ག་ཟེ། དེ་ནས་མདོ་སྡེ་པས་ཟེར་ན་མ་རེད་མ་རེད་མ་རེད། ཁྱེད་ལ་ཞང་ཞུང་པ་ཁྱེད་རང་ལ་གནང་རོགས་བྱེད། ང་ཁྱོད་ནང་བཞིན་ལ་བརྩི་བཀུར་ཞུ་གི་ཡིན། ཁྱོད་མཁས་པ་ཆེན་པོ་རེད། གཅིག་དེ་མཁས་པ་ཡོད་པ་བྱས། གཅིག་དེ་ཡང་དེ་བསླབ་པ་རྒན་པ་འདྲ་བོ་བྱས་ཟེར་བ། ཁྱོད་མཁས་པ་རེད་ཤག་ཁྱོད་ཀྱིས་བཞུགས་རོགས་བྱེད་ལབ་དུས་ལ་ཁོང་ཚོ་གཉིས་ཁྱོད་བྱེད་ང་བྱེད་དེ་ནས་ཁོ་ལ་དེ་ཁོང་ཚོ་བྱེད་འདུག་ལ། ད་དེ་མི་ད་མི་དེ་གིས་ཁོ་འཁྲུག་པ་རྒྱག་པ་འདྲ་བོ་ཚོར་བ་ཅིག་ལེན་འདུག་དེ་འདུག་ལ་དེ་ནས་བྱེད་མ་བྱུང་བ་རེད། དེ་ནས་འོ་ད་ག་འདྲ་བྱེད་དགོས་ཡིན་ན་བསམ། དེ་ནས་ད་འདིའི་གདམས་ངག་དེ་ད་འདི་སུ་ལ་ཡོད་རེད་ཟེར་སྐད་ཆ་ཡར་མར་རྩད་གཅོད་བྱེད་དུས་སྐབས་ལ་ད་དགེ་བཤེས་ཤ་ར་བ་ཟེར་མཁན་ཅིག་འདི་ལ་དགེ་བཤེས་ཅིག་ཡོད་རེད། ད་འདི་རྩ་ལ་ཡོད་རེད་ཟེར་དགོངས་དུས་སྐབས་སུ་ལ་དེ་ག་ཟེ་རྒྱ་ཆེ་ཀ་བ་ཡེ་ཤེས་རྡོ་རྗེ་ཕར་དེ་ནས་ཤ་ར་བ་གི་བཞུགས་ས་ལ་གནས་དེ་ཕར་ཕེབས་དུས་སྐབས་སུ་ལ་དེ་ནས་ཤ་ར་བ་གི་གསུང་ཆོས་གནང་བསྡད་ཀྱི་ཡོད་ཟེར་བ། ད་ཤ་ར་བ་གསུང་ཆོས་གནང་དུས་སྐབས་སུ་ཁོང་ཕར་བཅར་ནས་ད་ས་སྐྱ་པ་གསུང་ཆོས་ད་སྐོར་བློ་སྦྱོང་གི་འདི་ཡི་བློ་སྦྱོང་ཚིག་བརྒྱད་མ་ཡི་སྐོར་ལ་ད་ཉམས་ལེན་སྐོར་ལ་གསུང་གི་རེད་བསམ་ན་ཞག་པོ་ཟླ་བ་གཅིག་བར་དུ་གསུང་ཆོས་ཉན་བསྡད་ཡིན་ཟེར་བ། ཞུས་གསུང་ཆོས་ཞུས་ཉན་བསྡད་འདུག་ལ། བློ་སྦྱོང་སྐོར་ལ་ཚིག་གཅིག་གསུང་གི་ཡོད་ས་མ་རེད། དེ་ཚིག་བརྒྱད་མ་སྐོར་ལ་ད་ཁེ་དང་ཡི་བྱ་དགའ་གཞན་ལ་སྦྱིན། གྱོང་དང་ཕམ་ཁ་རང་ལ་ཚིག་གཅིག་གསུང་གི་མི་འདུག་གང་ཡིན་ན་བསམ་དེ་ཁོ་ཐེ་ཚོམ་རབ་ཟ་དོ། དེ་ཁོང་འདུག་སྐོར་རྒྱབ་བསྡད་འདུག་ལ་ཉི་མ་གཅིག་དེ་ནས་དགེ་བཤེས་ཤ་ར་བ་དེ་ནས་འདུག་སྐོར་ར་ཡར་ཕེབས་ཡོང་དུས་སྐབས་སུ་ལ་དེ་ནས་ཁོང་ལ་མགྱོགས་པོ་མགྱོགས་པོ་ཁོང་སྐུ་མདུན་ལ་བཅར། གྲོགས་པོ་ཅོག་ཁོ་རང་གི་གཟན་དེ་མར་ཕུད་དེ་གདན་ལ་ས་ལ་བཏིང་ནས་ད་ཁྱོད་ཏོག་ཙམ་བཞུགས་རོགས་བྱེད་དང་ཟེར། ད་དགེ་བཤེས་ཤ་ར་བ་ཁྱོད་ཏོག་ཙམ་བཞུགས་རོགས་བྱེད་དང་ཟེར་འདུག་གོ་ཟེར་ལ། དེ་ཁོང་ག་རེ་གསུངས་རེད་ཟེར་ལབ་དུས་ལ། ཨོ་ད་ཡོ་ཁྱོད་ག་རེ་དྲི་བ་ཡོད། ངའི་དོགས་པ་ག་རེ་ཡོད་པ་དེ་ངའི་གསུང་ཆོས་སྐབས་དང་དོགས་པ་ཅི་དང་སེལ་བ་བྱེད་ཀྱི་ཡོད། སེལ་བཞག་གི་ཡོད། ད་ཁྱོད་རང་ལ་ཡང་བསྐྱར་དོགས་པ་ག་རེ་ཡོད་ཟེར། ད་ཏོག་ཙམ་ལབ་དུས་ལ་ང་གཅིག་ཞུ་ཡས་ཅིག་ཡོད། གནད་འགག་ཆེན་པོ་ཞུ་ཡས་ཅིག་ཁྱོད་ཏོག་ཙམ་བཞུགས་རོགས་བྱེད་ལབ་དུས་ལ་ཁོང་མར་བཞུགས་ཡོང་འདུག་གོ་ལ། ད་ང་དེ་ནས་བྱས་ནས་བློ་སྦྱོང་ཚིག་བརྒྱད་མ་ཟེར་རྩ་བ་ཅིག་བརྗེད་སོང་། དེ་ལ་ང་དཔེ་མི་སྲིད་དད་པ་ཞེ་པོ་སྐྱེས་སོང་། ཁྱེད་དང་རྒྱ་གར་གཞན་ལས་ཅི་ལྷག་པར་དུ་ལྗང་ནག་པོ་ལྗོངས་ནག་པོ་རང་གི་ལན་ཟེར་ལ་ཚིགས་བཅད་ཅིག་རྙེད་སོང་། ད་འདི་ཚིགས་བཅད་ང་དཔེ་མི་སྲིད་ཡིད་དབང་ཞེ་པོ་འཕྲོག་སོང་། ད་འདི་དེ་ཁྱོད་ལ་གདམས་ངག་ཡོད་པས་ཟེར་ལབ་འདུག་ལ། ད་མི་ཚེ་འདི་ལ་ང་ཚོ་གིས་ད་ག་ཟེར། ཉམས་ལེན་ཅིག་བྱེད་དགོས་ན་འདི་དེ་ལས་ལྷག་ཙམ་ཉམས་ལེན་བྱེད་དགོས་ཡོད་མ་རེད་ཟེར། ང་ཡང་རྒྱུན་དུ་ཉམས་ལེན་འདི་ག་རང་བྱེད་ཀྱི་ཡོད་ཟེར་དེ་ནས་ཞུས་འདུག་ཟེར། དེ་ནས་ཡིན་ན་ཁྱོད་ཀྱིས་གསུང་ཆོས་གནང་དུས་སྐབས་ལ་ཅི་ཡང་གསུང་གི་མི་འདུག་ག་རེ་རེད་ཟེར། དེ་ནས་ཁོང་གིས་བཀའ་འདྲི་ཞུས་འདུག་ལ། མ་རེད་མ་རེད། དེ་འདི་འདྲས་ཀྱི་གདམས་ངག་ཟབ་པོ་དེ་ཕར་གནང་ན་ཡང་གོ་གི་མ་རེད། དེ་སོང་ངས་གདམས་ངག་དེ་གནང་གི་མེད་ཟེར། དེ་གནང་མེད་ཟེར། དེ་ཡིན་དུས་སྐབས་སུ་ལ་སྤྱི་བཤད་འདྲ་བོ་ཆོས་སྤྱི་བཤད་འདྲ་བོ་མ་གཏོགས་དགེ་སྡིག་བླང་དོར་སྐོར་ལ་མ་གཏོགས་དེ་ནི་སྐོར་ལ་གདམས་ངག་ཟབ་པོ་དེ་ཚོ་ངས་རྩ་ནས་གནང་གི་མེད་གསུངས་དུས་སྐབས་སུ་ལ། དེ་ནས་ད་སྐུ་མཁྱེན་ང་ལ་གནང་རོགས་བྱེད་ལབ་འདུག་ལ། ཁྱོད་རང་ལ་གནང་དགོས་ཀྱི་ཡོད་ན་ཁྱོད་རང་གིས་དང་པོ་འདི་ལ་ག་ཟེར། ཡུན་རིང་པོ་འགོར་གྱི་རེད། ཁྱོད་རང་གདམས་ངག་དེ་ཉམས་ལེན་གྱི་ཡོངས་སུ་རྫོགས་པ་ཉམས་ལེན་མཐར་མ་ཕྱིན་བར་དུ་ལ་ཁྱོད་རང་ག་ཚོད་འགོར་ན་ཡང་སྒུག་ཐུབ་ཀྱི་ཡོད་པས་ལབ་དུས་སྐབས་ལ། ཨོ་དེ་གདམས་ངག་དེ་རག་སོང་ན་ད་ངས་ལོ་མང་ག་ཚོད་འགོར་ན་ཡང་སྒུག་ཐུབ་ཀྱི་ཡིན་ལབ་དུས་སྐབས་སུ་ལ། ཁོང་ད་ཀུན་བཟང་བླ་མའི་ཞལ་ལུང་གཞིར་བཟུང་ལྟར་དུ་བྱས་པ་ཡིན་ན་ལོ་6་བར་དུ་ལ་དེ་ནས་ཁོང་གིས་དགེ་བཤེས་ཤ་ར་བ་བསྟེན་ནས་དེ་ནས་པའི་བློ་སྦྱོང་ཚིག་བརྒྱད་མ་ཁོ་རང་ཉམས་ལེན་གནང་ནས་དེ་ནས་ཁོ་བྱོན་ཡོང་དུས་སྐབས་ལ། དེ་ནས་ཁོ་ཉམས་ལེན་བྱས་ཉམས་ལེན་བྱས་ཉམས་ལེན་གྱི་དེ་ནས་རྟོགས་པ་བུ་དུ་ཡོང་ལ། དེ་ནས་ད་ནི་ཤི་ཡང་མི་འགྱོད་དོ། བློ་སྦྱོང་དོན་བདུན་མ་ཐ་མ་ལ་ཡོད་པ། དེ་ནས་ཀྱི་ཉམས་ལེན་མཐར་ཕྱིན་ཡོང་དུས་སྐབས་ལ་དེ་ནས་ཀྱི་ད་ཉམས་ལེན་ཅན་ཅིག་དེ་ནས་ཆགས་ཡོང་རེད་བ། དེ་ནས་ཡོང་དུས་སྐབས་སུ་ལ་དེ་ནས་བློ་སྦྱོང་ཚིག་བརྒྱད་མ་ད་སྤྱི་བཏང་འགྲོ་སྟངས་དེ་ནས་འདྲ་པོ་ཅིག་རེད་འདུག་ད་དེ་ག་ཟེར་དེ་ནས་ད་བློ་སྦྱོང་ཚིག་བརྒྱད་མ་དེ་ནས་འགྲོ་སྟངས་ཅིག་རེད་བ། དེ་ནས་ཡིན་དུས་སྐབས་སུ་ད་བློ་སྦྱོང་གི་ཚིག་བརྒྱད་མ་འདི་ལ་དེ་ནས་གཙོ་བོ་གཙོ་དེ་བློ་སྦྱོང་ཚིག་བརྒྱད་མ་དེ་སྐབས་སུ་ལ་དེ་ནས་དོན་དག་འདྲ་བོ་དང་བརྗོད་བྱ་འདྲ་བོ་ག་རེ་བསྟན་གྱི་ཡོད་རེད་ཟེར་ལབ་དུས་ལ། དེ་ནས་ང་རང་ཚོ་གི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་སྐོར་ལ་བསྟན་གྱི་ཡོད་རེད་བ། དེ་ཡིན་དུས་སྐབས་ལ་ད་ང་རང་ཐེག་པ་ཆེན་པོ་གི་བློ་སྦྱང་བར་བྱེད་པ་ལ་ཀུན་རྫོབ་བྱང་ཆུབ་སེམས་དང་དོན་དམ་བྱང་ཆུབ་སེམས་གཉིས་ལ་ཀུན་ནས་བློ་སྦྱང་དགོས་ཀྱི་ཡོད་རེད། དེ་ནས་ཡིན་དུས་སྐབས་ལ་ད་ནང་ང་རང་ཚོ་གི་བློ་སྦྱོང་གི་ཉམས་ལེན་དེ་ཚོ་མང་ཆེ་བ་གིས་དེ་ནས་ང་རང་ཚོ་གི་ཀུན་རྫོབ་བྱང་ཆུབ་སེམས་ཀྱི་གཙོ་བོ་ཉམས་ལེན་གཙོ་བོ་བྱེད་ཀྱི་རེད་མ་གཏོགས་དེ་ནས་གཙོ་བོ་གསུངས་ཡོད་རེད་བ། དེ་ནས་དོན་དམ་བྱང་ཆུབ་སེམས་ནས་དེ་ནས་ཉམས་ལེན་གཙོ་བོ་གནང་གི་ཡོད་ས་མ་རེད། གཙོ་བོ་གཙོ་བོ་དེ་ང་ཚོའི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ཉམས་ལེན་གཙོ་བོ་ཞིག་གནང་འགྲོ་གི་ཡོད་ས། དེ་ནས་ཡིན་དུས་སྐབས་ལ་ད་ལྟ་བློ་སྦྱོང་ཚིག་བརྒྱད་མ་ཡིན་ན་ཚིག་བརྒྱད་ཤོ་ལོ་ཀ་བརྒྱད་ཡོད་པ་ནང་ནས་ཤོ་ལོ་ཀ་བདུན་དང་ཕྱེད་ཀ་དེ་གང་ཀུན་རྫོབ་བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་སྟངས་སྐོར་ལ་ཡང་རེད་འདུག་དེ་ཐ་མ་གཉིས་པོ་དེ་ལ་དེ་ནས་དོན་དམ་བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་སྟངས་ཅིག་དེ་ནས་ཅིག་རེད་འདུག་དེ་ནས་ཡིན་དུས་སྐབས་ལ་ད་འདི་གི་ཉམས་ལེན་བྱེད་སྟངས་སྐོར་ལ་དེ་ནས་དེ་ནས་ཅིག་ཡིན་དུས་སྐབས་སུ་དེ་ནས་ང་རང་ཚོ་གི་བཀའ་བརྒྱུད་པ་ལ་ཐུན་མོང་མ་ཡིན་པའི་ག་རེ་ཟེར་ན་ག་ཟེར་བཀའ་གདམས་ང་རང་ཚོ་གི་དྭགས་པོ་རིན་པོ་ཆེ་གིས་དེ་ནས་བཀའ་ཕྱག་ཆུ་བོ་གཅིག་འདྲེས་དུ་གནང་ཡོང་གི་ཡོད་རེད་བ། བཀའ་ཕྱག་ཆུ་བོ་གཅིག་འདྲེས་གནང་བསྟན་པ་དེ་གནང་ཡོང་དུས་སྐབས་སུ་ལ་བཀའ་གདམས་པའི་གི་ཅིག་མན་ངག་དེ་ཚོ་ཆ་ཚང་གི་དེ་ནས་ཐ་ན་བློ་སྦྱོང་གི་མན་ངག་གཞིར་བཟུང་ལྟར་དུ་ཅིག་ཀུན་རྫོབ་བྱང་ཆུབ་སེམས་གཙོ་བོ་བསྟེན་ནས་དེ་ནས་ཉམས་ལེན་བྱེད་སྟངས་གཅིག་དང་། དེ་ནས་ད་ཕྱག་རྒྱ་ཆེན་པོ་གི་མན་ངག་དེ་ཚོ་དོན་དམ་བྱང་ཆུབ་སེམས་ཀྱི་གཙོ་བོ་ཉམས་ལེན་བྱེད་བསྟན་ཡོང་དུས་སྐབས་སུ་ལ་དེ་ནས་ཐ་ན་ད་མཐར་ཐུག་དང་ཐབས་ཤེས་ཟུང་དུ་འཇུག་པ་ཟེར་ན་མི་འདུག་ཀུན་རྫོབ་དང་དོན་དམ་ཟུང་དུ་འཇུག་པའི་མཚོན་བྱེད་ལ་དེ་ནས་ང་ཚོ་གི་ཕྱག་རྫོགས་ཟུང་འཇུག་ཟེར་འདྲ་བ་དེ་ན་མ་དགོངས་དག་ག་ཟེར། བཀའ་གདམས་པ་དང་ཕྱག་རྒྱ་ཆེན་པོ་བཀའ་ཕྱག་ཆུ་བོ་གཅིག་འདྲེས་དེ་ནས་ཅིག་ཆགས་ཏེ་ཉམས་ལེན་གཙོ་བོ་དེ་བྱེད་སྟངས་ཅིག་དེ་ནས་ཅིག་རེད་འདུག་དེ་ནས་དུས་ལ་ང་རང་ཚོ་སྒྲུབ་པ་ཉམས་ལེན་བྱེད་དུས་སྐབས་སུ་ལ་ཡང་དེ་ནས་ང་རང་ཚོ་གི་གཙོ་བོ་ང་རང་ཚོ་གི་ཉམས་ལེན་གྱི་སྔོན་འགྲོ་གི་བྱང་ཆུབ་ཀྱི་སེམས་དང་སྔོན་འགྲོ་གི་རིགས་དེ་ཚོ་ཆ་ཚང་གི་དེ་ནས་འགྲོ་སྟངས་འདྲ་པོ་ཅིག་ཡོད་པ་ཡིན་ན་བཀའ་གདམས་པའི་མན་ངག་གཞིར་བཟུང་ལྟར་དུ་བྱས་ནས་འགྲོ། དེ་ནས་དངོས་གཞི་གི་ཉམས་ལེན་སྐབས་སུ་ལ་ཉམས་ལེན་དེ་ནས་ཕྱག་རྒྱ་ཆེན་པོ་གི་ཉམས་ལེན་བྱེད་ཡོང་དུས་སྐབས་སུ་ལ་དེ་ནས་བཀའ་གདམས་ཆུ་བོ་གཅིག་འདྲེས་ཀྱི་བཀའ་ཕྱག་ཆུ་བོ་གཅིག་འདྲེས་ཀྱི་ཉམས་ལེན་དེ་དེ་ནས་བྱས་ནས་བྱུང་འདུག་གི་ཡོད་ས་རེད། དེ་ནས་ཡིན་དུས་སྐབས་སུ་ལ་ད་ང་རང་ཚོ་གི་བློ་སྦྱོང་དེ་ད་ན་འདི་བློ་སྦྱོང་ཚིག་བརྒྱད་མ་འདྲ་པོ་ཅིག་རེད་པ་ཡིན་ན་གཙོ་བོ་གཙོ་བོ་དེ་ང་ཚོ་དངོས་གཞི་གི་ཉམས་ལེན་རེད་དོ། བློ་སྦྱོང་གི་དངོས་གཞི་གི་ཉམས་ལེན་ཡོང་དུས་སྐབས་སུ་ལ་དེ་ནས་ད་དེ་ང་རང་ཚོ་ཉམས་ལེན་དེ་དངོས་གཞི་འདྲ་པོ་ཆགས་ཡོང་དུས་ལ་ད་ང་རང་ཚོ་ལ་ག་རེ་དགོས་ཀྱི་རེད་ཟེར་ན་བློ་སྦྱོང་གི་དངོས་གཞི་ཉམས་ལེན་བྱེད་པར་བྱེད་པ་ལ་དེ་ནས་ད་དངོས་གཞི་ཉམས་ལེན་འདྲ་པོ་རེད་ཡོང་དུས་སྐབས་སུ་ལ་དེ་ནས་ད་ན་ང་རང་ཚོ་བློ་སྦྱོང་གི་བརྒྱུད་པ་འདྲ་པོ་བྱས་ན་མི་འདུག་བྱང་ཆུབ་ཀྱི་སེམས་འདི་ལ་ང་རང་ཚོ་སྒོམ་སྟངས་འདྲ་པོ་ཅིག་ལུགས་སྲོལ་གཉིས་འདྲ་པོ་ཅིག་ཆགས་བསྡད་ཀྱི་རེད་བ། དཔེར་ན་ང་རང་ཚོ་གི་རྗེ་བཙུན་འཇམ་པའི་དབྱངས་ནས་མར་བརྒྱུད་པའི་ཟབ་མོ་རྒྱལ་སྲས་ཞི་བ་ལྷ་ནས་མར་བརྒྱུད་པའི་ག་ཟེར་ཟབ་མོ་ལྟ་བརྒྱུད་དེ་དང་དེ་ནས་མར་ག་ཟེར་རྗེ་བཙུན་བྱམས་པ་མགོན་པོ་ནས་འོ་ཡི་ད་རེད་བ་ད། ད་དུས་ཚོད་སོང་འགྲོ་འདུག་ད་དུས་ཚོད་སོང་ཚར་དང་ད་སྐར་མ་10་འདྲ་པོ་ཅིག་རེད་འདུག་འགྲོ། དེ་ནས་ཡིན་དུས་སྐབས་སུ་ལ་དེ་ནས་ང་རང་ཚོ་དེ་ད་གང་ཟེར་ད་ཇོ་བོ་གསེར་གླིང་པའི་གི་ལུགས་དང་ཇོ་དེ་ནས་ང་རང་ཚོ་ཟབ་མོ་ལྟ་བརྒྱུད་ཀྱི་ལུགས་དང་དེ་ནས་ང་རང་ཚོ་གི་ རྒྱལ་ཆེན་18ཀྱི་ལུགས་གཉིས་ཡོད་པ་ནང་ནས་དེ་ན་ང་ཚོ་སློབ་དཔོན་ཞི་བ་ལྷ་གི་ལུགས་ལྟར་དུ་བྱས་པ་ནི་སྒོམ་སྟངས་གཅིག་དང་། སློབ་དཔོན་དེ་ནས་ཇོ་བོ་གསེར་གླིང་པའི་གི་ལུགས་ལྟར་དུ་སྒོམ་སྟངས་བྱས་པ་གཉིས་ཡོད། ཇོ་བོ་གསེར་གླིང་པའི་གི་ལྟར་དུ་སྒོམ་སྟངས་འདྲ་པོ་ཡིན་ན་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སྒོམ་རྒྱག་འགྲོ་ཡས་གཅིག་ཡོད་རེད། དེ་ནས་ད་ན་ཇོ་བོ་ང་རང་ཚོ་གི་སློབ་དཔོན་ཞི་བ་ལྷ་གི་ལུགས་ལྟར་དུ་བྱས་པ་ཡིན་ན། དེ་ནས་ང་རང་ཚོ་གི་སྤྱོད་འཇུག་ནང་ལ་གསུངས་བཞག་པ་གི་དང་པོ་ང་ཚོ་གི་འཇིག་རྟེན་སྤང་ཚུལ་བསྟན། ད་བསམ་གཏན་ལེའུ་སྐབས་སུ་ལ་འཇིག་རྟེན་སྤང་ཚུལ་བསྟན། དེ་ནས་བདག་གཞན་མཉམ་པ་སྒོམ། དེ་ནས་བདག་གཞན་བརྗེ་བ་སྒོམ། དེ་ནས་སྒོམ་སྟངས་ཅིག་ཡོད་པ། ད་འདི་ཟབ་མོ་ལྟ་བརྒྱུད་ཀྱི་སྒོམ་པ་ལྟར་ཅིག་འགྲོ་ཡ། ད་མདོར་བསྡུ་ན་ཁོ་དངོས་གཞི་གི་འདི་སླེབས་དུས་སྐབས་སུ་ལ་གཅིག་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད། ད་ཐབས་མི་འདྲ་བ་ཅིག་རེད་མ་གཏོགས་པས། ད་ཁོ་རང་ཚོ་སྒོམ་པ་ལྟར་དང་གཅིག་པ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་སྐབས་སུ་བློ་སྦྱོང་ཚིག་བརྒྱད་མ་དེ་དེ་ནས་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་རེད་བ། དེ་ནས་ཡིན་དུས་སྐབས་སུ་ལ་དེ་ནས་ང་རང་ཚོ་ད་རྒྱུ་འབྲས་མན་ངག་བདུན་ལ་སྤྱིར་བཏང་ང་ཚོ་འདི་རེད། ད་བློ་སྦྱོང་འདི་དེ་དངོས་གཞི་གི་ཉམས་ལེན་ཆགས་ཡོང་དུས་སྐབས་ལ། དངོས་གཞི་གི་ཉམས་ལེན་ང་རང་ཚོ་ལ་རྒྱུད་ལ་སྐྱེད་པར་བྱེད་པ་ལ། དེ་ནས་ང་རང་ཚོ་གི་འདི་ཡི་སྔོན་འགྲོ་ཅིག་ཡིན་གཅིག་མིན་གཅིག་མ་འགྲོ་ན་དེ་ང་ཚོ་ལ་སྐྱེ་ཐུབ་ཡོད་གང་ཡོད་མ་རེད་ད། རེད་བ། དེའི་དངོས་གཞི་གི་ཉམས་ལེན་ཆགས་ཡོང་དུས་སྐབས་ལ་དངོས་གཞི་གི་ཉམས་ལེན་རྒྱུད་པར་བྱེད་པ་ལ་དང་པོ་ང་རང་ཚོ་ལ་སྔོན་འགྲོ་གི་ཉམས་ལེན་དེ་དགོས་ཀྱི་ཡོད་རེད། སྔོན་འགྲོའི་ཉམས་ལེན་དེ་ཡག་པོ་ཡོད་ན་དེ་ནི་དངོས་གཞི་གི་ཉམས་ལེན་དེ་ལ་དངོས་གནས་མདའ་ཐོན་ནས་ཁོ་རང་དཔེ་ཡག་པོ་ཡོང་གི་ཡོད་ས་རེད། དངོས་གཞི་གི་ཉམས་ལེན་དེ། སྔོན་འགྲོ་གི་ཉམས་ལེན་དེ་ཡག་པོ་མེད་ན་དངོས་གཞི་གི་ཉམས་ལེན་རྩ་བ་ཉིད་ནས་འགྲོ་གི་ཡོད་ས་མ་རེད་ད། ད་སྔོན་འགྲོ་གི་ཉམས་ལེན་དེ་ལ་ང་རང་ཚོ་བློ་སྦྱོང་དོན་བདུན་མ་སོགས་དང་པོ་སྔོན་འགྲོ་བདག་ལ་བསླབ་ལབ་དུས་ལ་སྔོན་འགྲོ་ལ་སློབ་སྦྱོང་སྦྱང་དགོས་རེད་དེ་ནས་གསུངས་རེད་བ། ད་སྔོན་འགྲོ་ལ་སློབ་སྦྱོང་སྦྱང་ཡོང་དུས་སྐབས་སུ་ལ་དེ་ནས་སྔོན་འགྲོ་བློ་ལྡོག་རྣམ་པ་བཞི་ལ་སོགས་ཉམས་ལེན་བྱེད་ལ་སོགས་པ་དང་། དེ་ག་ནང་བཞིན་གྱི་ད་ལྟ་ང་ཚོ་གི་བློ་སྦྱོང་ཁོ་རང་གི་སྔོན་འགྲོ་འདྲ་པོ་ཞིག་རེད་པ་ཡིན་ན་ག་རེ་དགོས་ཀྱི་ཡོད་རེད་ལབ་དུས་སྐབས་སུ་ལ་ཡང་ང་ཚོ་རྒྱུ་འབྲས་མན་ངག་བདུན་ལབ་པ་ཅིག་ཡོད་རེད། ད་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནས་ཇོ་གསེར་གླིང་པའི་གི་མན་ངག་ལྟར་དུ་བྱས་པ་ཡིན་ན་རྒྱུ་འབྲས་མན་ངག་བདུན་ལབ་པ་དགོས་ཀྱི་ཡོད་རེད། ད་རྒྱུ་འབྲས་མན་ངག་བདུན་ལབ་དུས་ལ་ད་རྒྱུ་དྲུག་དང་འབྲས་བུ་གཅིག་དགོས་ཡོད་རེད་བ། རྒྱུ་དྲུག་འདྲ་པོ་ཡིན་ན་དཔེར་ན་ང་རང་ཚོ་གི་མར་ཤེས་པ། དྲིན་དྲན་པ། དྲིན་གཟོ་བ། དེ་ནས་བྱམས་པ། སྙིང་རྗེ། དེ་ནས་ལྷག་བསམ་ཟེར། འདི་གི་སྐབས་སུ་ལྷག་བསམ་ཟེར་ག་རེ་ཟེར་ལབ་དུས་ལ་གཙོ་བོ་དེ་ང་ཚོ་གི་སེམས་ཅན་གྱི་སྡུག་བསྔལ་དང་བྲལ་དགོས་ཀྱི་འདུག་སེམས་ཅན་སྡུག་བསྔལ་དང་བྲལ་ན་བསམ་སྙིང་རྗེ་ཡོད་པ་ན་སྡུག་བསྔལ་དེ་ངས་བྲལ་དགོས་ཀྱི་འདུག་ང་རང་གིས་བྲལ་དགོས་པར་བྱེད་དགོས་ཀྱི་འདུག་བསམ་ན་དྲན་དུས་ལ་དེ་ལ་ལྷག་བསམ་ལབ་ཀྱི་འདུག་ལས་ཀ་འདྲ་བོ་བྱེད་དུས་ང་ཡིས་བྱེད་དགོས་ཀྱི་འདུག་ང་རང་གིས་བྱེད་དགོས། ང་རང་གིས་བྱེད་ཀྱི་ཡིན། ཁྱོད་ཚོ་སེམས་ཁྲལ་མ་བྱེད། ང་ཡིས་བྱེད་དགོས་ཟེར་ལབ། དེ་ནས་འདྲ་བོ་བྱེད་དུས་ལྷག་བསམ་འདྲ་བོ་དེ་འདྲ་གཅིག་དང་། དེ་ནས་ཐ་མ་དེ་ལ་འབྲས་བུ་དེ་ལ་དེ་ནས་བློ་སྦྱོང་ཁོ་རང་གི་ད་ཉམས་ལེན་དངོས་གཞི་དེ་བཤད་ཡོང་དུས་སྐབས་སུ་ལ་རྒྱུ་འབྲས་མན་ངག་བདུན་གྱི་ཉམས་ལེན་བྱེད་སྟངས་གཅིག་ཡོད་རེད། དེ་ནས་དུས་སྐབས་སུ་ལ། དེ་ནས་ཀྱི་ཉམས་ལེན་དེ་ནས་དུས་སྐབས་ལ་དང་པོ་ང་རང་ཚོ་གི་སེམས་ཅན་ཐམས་ཅད་ཕ་མ་ཡིན་པའི་ལྟ་བ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། དེའི་རྗེས་ལ་སེམས་ཅན་ཐམས་ཅད་ཕ་མ་དེ་ང་ལ་བཀའ་དྲིན་ཆེན་པོ་ཡིན་པའི་ཅིག་དགོས་ཀྱི་ཡོད་རེད། བཀའ་དྲིན་ཆེན་པོ་ཡིན་ན་ང་བཀའ་དྲིན་ཕར་འཇལ་ཡས་ཀྱི་བསམ་བློ་ཅིག་དགོས་ཀྱི་ཡོད་རེད། དེ་ནས་སྡུག་བསྔལ་ག་རེ། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་དེ་བློ་བདེ་འདོད་ཀྱི་བློ་ཅིག་དགོས་ཀྱི་ཡོད་རེད། དེ་ནས་ཡང་སྡུག་བསྔལ་ལས་བདེ་འདོད་བློ་ཡོད་ན་ཡང་སྡུག་བསྔལ་དང་བྲལ་མ་བྲལ་ན་བདེ་བ་དང་བདེ་འདོད་བྱེད་ཀྱི་ཡོད་མ་རེད། དེ་ཡང་སྡུག་བསྔལ་དང་བྲལ་འདོད་ཀྱི་བློ་ཅིག་དེ་ནས་ད་འདི་ལྟ་བུ་སྡུག་བསྔལ་དེ་ང་རང་གིས་ཡང་བྲལ་ཐུབ་པ་བྱེད་དགོས་ཀྱི་འདུག་བསམ་མནོ་ཅིག་དང་། དེའི་རྗེས་ལ་དེ་ནས་དོན་དམ་བྱང་ཆུབ་སེམས་དངོས་ག་རེ་བྱང་ཆུབ་ཀྱི་སེམས་དངོས་སུ་སྒོམ་ཡོང་དུས་སྐབས་ལ་དེ་ནས་ཏོག་ཙམ་དེ་ནས་ཅིག་ཡག་པོ་ཅིག་ཕན་ཐོགས་ཆེན་པོ་ཅིག་བྱུང་གི་ཡོད་ས་རེད་གསུངས། ད་དེ་ནས་དུས་སྐབས་སུ་ལ་དེ་ནས་ད་དུས་ཚོད་དེ་ད་སྐར་མ་6ལྷག་འདུག་རོ། དེ་ནས་དུས་སྐབས་སུ་དུས་ཚོད་དེ་དམ་འཛིན་མ་བྱས་ན་ཏོག་ཙམ་ཡག་པོ་མི་འདུག་གང་ཡིན་ཟེར་ན་སྤྱིར་བཏང་དེ་གལ་ཆེན་པོ་འདྲ་བོ་ཅིག་རེད། དུས་ཚོད་དེ་དཔེ་ད་གིན་སྐར་མ་40འདྲ་བོ་ཅིག་ཡོད་རེད་བ། དེ་ནང་ལ་ཡང་འདི་གཅིག་ཡོང་དུས་སྐབས་སུ་ལ་ཡང་དུས་ཚོད་ཏག་ཏག་མ་ཚར་བ་ཡིན་ན་ཡང་ཅིག་ག་ཟེ་མཛད་རིམ་མང་པོ་ཅིག་ཡོད་རེད་བ། དེ་སྤྱིར་བཏང་འཁྲུག་འགྲོ་གི་ས་རེད། དེ་ནས་ཡོང་དུས་སྐབས་སུ་ད་དེ་ད་ཁྲིད་ལུང་འདྲ་བོ་ཅིག་འདོད་བྱུང་། དེ་ནས་ག་རེ་ཟེར་ལ་ད་དགེ་བཤེས་གླང་རི་ཐང་པ་གིས་མཛད་པའི་ད་བློ་སྦྱོང་དོན་བདུན་མ་ག་ཟེ་བློ་སྦྱོང་ཚིག་བརྒྱད་མ་འདི་ཡི་དེ་དང་པོ་དེ་ལ། བདག་ནི་སེམས་ཅན་ཐམས་ཅད་ལ་ཡིད་བཞིན་ནོར་བུ་ལས་ལྷག་པའི་དོན་མཆོག་སྒྲུབ་པའི་བསམ་པ་རྟག་ཏུ་གཅེས་པར་འཛིན་པར་བསླབ་ཟེར་ལ། ད་ང་ཚོ་ཉམས་ལེན་བྱེད་མཁན་འདྲ་བོ་ཅིག་ཡོད་པ་ཡིན་ན་དེ་ནི་ང་ཚོ་བསླབ་ཟེར་ལབ་ཀྱི་འདུག་ད་ང་ཚོ་ཡི་རེད་བ། ཡང་དེ་ན་ང་ཚོ་གི་རྒྱ་ཆེ་ག་བ་ཡེ་ཤེས་རྡོ་རྗེ་གིས་ཁོང་གི་འགྲེལ་པ་ནང་ལ་བསླབ་བསླབ་བསླབ་བྲིས་ཀྱི་འདུག་དེ་ནི་ནམ་རྒྱུན་རྒྱུན་དུ་ང་རང་ཚོ་སྨོན་ལམ་ཚུལ་དུ་ལྟ་བུ་འདོན་དགོས་འདོན་ཡས་འདྲ་བོ་ཡིན་ན་དེ་ནི་ཤོག་ཟེར་དང་བརྗོད་ན་དུས་ཡག་པོ་ཡོད་ས་རེད་ཟེར་གྱི་རེད་འདུག་རེད་བ། ད་བདག་ནི་སེམས་ཅན་ཐམས་ཅད་ལ་ཡིད་བཞིན་ནོར་བུ་ལས་ཀྱང་ལྷག་པའི་གི་ད་ག་རེ་རེད་ཟེར་ན། ཡིད་བཞིན་ནོར་བུ་ལས་ཀྱང་ལྷག་པ་ག་རེ་རེད་ཟེར་ན། ད་ཡིད་བཞིན་གྱི་ནོར་བུ་ཟེར་ན་ང་རང་ཚོ་གི་དེང་སང་མ་ན་ཡིད་བཞིན་ནོར་བུ་མཐོང་ཡ་དཀའ་ལས་ཁག་པོ་རེད་བ། ད་ང་དེང་སང་མ་ཚོ་ང་ཚོ་དཔེ་ཤག་ལ་བཞག་ནས་ཌོ་ལར། ཌོ་ལར་ས་ཡ་མང་པོ་རག་པ་དེ་རག་སོང་ན་ཡང་ང་ཚོ་མི་ཚེ་འདི་གི་ག་ཟེ་དུག་ལོག་ཅིག་དང་ཉལ་ས་ཅིག་དང་དེ་ནས་ང་ཚོ་གི་ཟ་ཡས་ཅིག་མ་གཏོགས་གང་གང་ཡང་བེད་སྤྱོད་མེད་བ། རེད། དེ་ཡིན་ན་ཡང་ད་གཞན་ཕན་གྱི་སེམས་བློ་ཅིག་དང་གཞན་ལ་ཕན་པ་ཅིག་སྒྲུབ་ཐུབ་པ་ཅིག་གཞན་ཡག་པོ་ཅིག་སྒྲུབ་ཐུབ་པ་ཡིན་ན་ཚེ་འདི་ཕྱི་གཉིས་ཀ་ལ་ཕན་པའི་གི་ཡག་པོ་ཅིག་སྒྲུབ་ཐུབ་པ་ཡིན་ན་དེ་ནས་ཚེ་འདི་དང་ཚེ་ཕྱི་མ་གཉིས་ཀ་ལ་ཡང་དེ་ནས་ང་རང་ཚོ་གི་དོན་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་བྱེད་ཀྱི་དེ་ནས་འབྲས་བུ་ཡག་པོ་ཅིག་ང་ཚོ་གིས་བསྐྲུན་ཐུབ་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ག་ལ་ད་འཇིག་རྟེན་པའི་གི་དངོས་པོ་དེ་ཚོ་གལ་ཆེན་པོ་མ་རེད། ག་རེ་གལ་ཆེན་པོ་རེད་ལབ་དུས་ག་ལ་ཕར་ལ་སེམས་ཅན་ལ་ཆོས་ཀྱི་གོ་བ་སྤྲད་ནས་སེམས་ཅན་ཚེ་འདི་དང་ཚེ་ཕྱི་མ་གཉིས་ཀ་གི་སྡུག་བསྔལ་ལས་ཡང་ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་དེ་ནས་ཐར་བྲལ་འདོད་ཀྱི་དེ་ནས་བྲལ་འདོད་ཀྱི་དེ་བྲལ་འདོད་ཀྱི་དེ་ནས་ཀུན་སློང་དང་རྣམ་པར་དག་པོ་ཡོད་པ་ཡིན་ན་ད་འདི་མཆོག་ཏུ་གྱུར་པ་རེད། ད་འདི་དེ་ག་རེ་བྱས་ནས་ད་འདི་མཆོག་ཏུ་གྱུར་པ་རེད། དེ་ཡིན་དུས་ག་ད་ཡིད་བཞིན་ནོར་བུ་ལས་ཀྱང་ལྷག་པའི་ དོན་མཆོག་ཟེར་ན་ག་ད་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པའི་གི་དོན་མཆོག་ཏུ་སྒྲུབ་པའི་བསམ་པ་ཡི་སྒོ་ནས་རྟག་ཏུ་གཅེས་པར་འཛིན་པ། རྟག་ཏུ་བདག་གཅེས་པར་འཛིན་པ་ལས་ཀྱང་གཞན་གཅེས་པར་འཛིན་པ་དེ་ལ་བསླབ་དགོས་ཀྱི་རེད་གསུངས་ད་དེ། རྟག་ཏུ་གཅེས་པར་འཛིན་པ་ལ་བདག་གཅེས་པར་འཛིན་པ་ལས་གཞན་གཅེས་པར་འཛིན་པ་དེ་ལ་བསླབ་དགོས་ཀྱི་རེད། དང་པོ་དེ་འདྲ་གསུངས་སོང་། ཡིན་ན་ཡང་ང་རང་ཚོ་དངོས་གནས་བྱས་ན་ང་རང་ཚོ་ལག་ལེན་འདྲ་པོ་ཡིན་ན་ད་དོན་མཆོག་སྒྲུབ་པའི་བསམ་པ་ལ་བསླབ་དགོས་ཀྱི་རེད་དེ། ཡིན་ན་ཡང་ང་རང་ཚོ་དེང་སང་མང་ཆེ་དེ་ནས་བསམ་བློ་དེ་ལ་དེ་ནས་ང་ཚོ་གི་ཚེ་འདི་དོན་མཆོག་སྒྲུབ་པའི་བསམ་པ་ལ་ཞེ་དྲག་ཞེ་དྲག་མ་ཤོར། དེ་ནས་ག་ཟེ་ང་རང་ཚོ་གི་ཡིད་བཞིན་ནོར་བུ་སྒྲུབ་ཡས་ལ་མང་པོ་ཅིག་རྒྱུགས་འགྲོ་དུས་སྐབས་སུ་ལ་དེ་ནས་ང་རང་ཚོ་ལ་དེ་ནས་ག་ཟེ་མཆོད་པ་ཡག་པོ་མ་ཆགས་ཡས་ཅིག་དེ་ནས་ཆགས་འགྲོ་གི་ཡོད་ས་རེད་ཞུ་ཡས་ཅིག་རེད། ད་གཉིས་པ་དེ་ད་བདག་ཉིད་དམན་པར་ལྟ་བ་ལ་བསླབ་པ་ཟེར་ལབ་རེད། ད་དང་པོ་དེ་འདྲ་པོ་ནི་དོན་མཆོག་སྒྲུབ་པའི་གཞན་གཅེས་ལ་བསླབ་པ་ཟེར། གཉིས་པ་བདག་ཉིད་དམན་པར་ལྟ་བ་ལ་བསླབ་པ་དེ་ལ། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པས་མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར། ཡང་འདི་དཔེ་གནད་འགག་ཆེན་པོ་རེད་ཅེས་རོ། ད་ང་རང་ཚོ་མི་ཆེ་ཆུང་སུ་དང་སུ་འགྲོགས་པ་ཡིན་ན་ཡང་ཐ་ན་འབུ་དང་སྦྲང་མ་ཚུན་ཆད་ལ་འགྲོགས་པ་ཡིན་ན་ཡང་དེ་ནས་ང་རང་ཚོ་གི་ཆུང་བ་ལ་ཡང་མཐོང་ཆུང་མ་བྱེད་ཆེད་དུ་དང་། ཆེ་བ་ལ་ཡང་ཕྲག་དོག་མ་སྐྱེ་ཆེད་དུ་ལ་དེ་ནི་ང་རང་ག་རེ་ཟེར་ན་ང་རང་སེམས་ཅན་ཐམས་ཅད་ལས་ཀྱང་ང་རང་དམན་པ་ཡིན་ཟེར་ད། ང་རང་ཅིག་གང་གང་མེད་ཟེར་ད། ང་རང་ཁྱོད་ཚོ་ཐམས་ཅད་ལས་ངོ་མ་དམན་པ་ཡིན། གང་གང་མེད་བསམ་པ་དེ་འདྲ་ཞིག་བསམ་པ་ཅིག་ཡོད་པ་ཡིན་ན་དེ་ནི་ད་དངོས་གནས་ག་ཟེ་སེམས་པ་བཟང་པོ་ཟེར་ན་མི་འདུག་བྱང་ཆུབ་ཀྱི་སེམས་དེ་རྒྱུད་ལ་ཡག་པོ་སྐྱེ་ཡོང་གི་ཡོད་རེད་ཟེར། དཔེར་ན་ང་རང་ཚོ་གི་སེམས་ཅན་གྱི་འགྲོ་དོན་བྱེད་དུས་སྒང་ལ་གཡོག་པོ་ཚུལ་དུ་བྱེད་དགོས་ཀྱི་རེད་ཟེར་ནས་གསུངས་ཡོད་རེད་བ། བླ་མ་གོང་མ་ནས་གསུངས་ན། གཡོག་པོ་ཚུལ་དུ་བྱེད་ཡོང་དུས་གཡོག་པོ་ཚུལ་དུ་ག་རེ་བྱས་ནས་གཡོག་པོ་ཚུལ་དུ་བྱེད་དགོས་རེད་ལབ་དུས་ལ། ད་གཡོག་པོ་དེ་གིས་གང་ལ་ཟེར་ན་ད་སྦྱིན་བདག་གིས་ག་རེ་འདོད་འདོད་འདྲ་པོ་བྱེད་དགོས་རེད་བ། སྦྱིན་བདག་གིས་ག་རེ་དགོས་ཀྱི་ཡོད་པ་དེ་སྒྲུབ་དགོས་ཀྱི་ཡོད་རེད་བ། དེ་ནང་བཞིན་གྱི་ང་རང་ཚོ་ཡང་སེམས་ཅན་ཐམས་ཅད་ཀྱིས་ག་རེ་འདོད་པ་དང་དགོངས་པ་ག་རེ་ཅིག་ཡག་པོ་ཆགས་ཡ་ཆེད་དུ་ལ་ད་ཁོ་ག་ཟེ་ཐབས་ཤེས་ཡོད་དགུ་བཅུ་བཏང་ནས་ད་ཁོ་སེམས་ཅན་ལ་ཕན་པ་ཅིག་བྱེད་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་སྐབས་སུ་ལ་གང་དུ་སུ་དང་འགྲོགས་པའི་བདག་ཉིད་ཀུན་ལས་དམན་པར་ལྟ་བ། ང་སེམས་ཐམས་ཅད་ལས་ཀྱང་ང་དམན་ཤོས་ཡིན། ང་སྡུག་ཤོས་ཡིན་བསམ་ལྟ་བསྡད་པ་ཡིན་ན་གཞན་ལ་ཕྲག་དོག་སླེབས་ཀྱི་ཡོད་མ་རེད། ཆེན་པོ་ལ་ཕྲག་དོག་སླེབས་ཀྱི་ཡོད་མ་རེད། ཆུང་བ་ལ་མཐོང་ཆུང་གི་བསམ་བློ་སླེབས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་སྐབས་སུ་ལ་གཞན་ལ་བསམ་པ་ཐག་པ་ཡིས་མཆོག་ཏུ་གཅེས་པར་ཡིན་ཏེ། ང་རང་མཆོག་ཏུ་འཛིན་པ་མ་འཛིན་པ་བྱས་གཞན་ལ་མཆོག་ཏུ་འཛིན་དགོས་ཀྱི་རེད། ད་དེ་གསུང་བ་རེད་དོ། རེད་བ། གཞན་ལ་མཆོག་ཏུ་འཛིན་ཡས་དེ་སྐད་མཆོག་ཅིག་བསམ་ན་དཔེ་གལ་ཆེན་པོ་འདྲ་བོ་ཅིག་རེད་དོ། དེ་འདྲ་བོ་ཅིག་རེད། དེ་ནས་ད་གསུམ་པ་དེ་ག་ཚོད་རང་རྒྱུད་ལ་རྟོག་ཅིང་ཉོན་མོངས་པ་བསླབ་པར་སྤང་བར་བསླབ་པ་ཟེར་ལ་ཟེར་བ། ད་སྤྱོད་ལམ་ཀུན་ཏུ་རང་རྒྱུད་ལ་རྟོག་ཅིང་ཉོན་མོངས་སྐྱེས་མ་དང་། བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་བཟློག་པར་ཤོག་ཟེར་ལབ་དོ་ལ། ད་མདོར་བསྡུས་ན་ང་རང་ཚོ་ག་རེ་ཟེར་ན་ང་རང་སྤྱོད་ལམ་ག་རེ་བྱེད་པ་ཡིན་ན། ལུས་ཀྱི་སྤྱོད་པ་ག་རེ་བྱེད་པ་ཡིན་ན་འདྲ། ངག་གི་སྤྱོད་པ་ག་རེ་བྱེད་པ་ཡིན་ན་འདྲ། སེམས་ཀྱི་བསམ་བློ་དང་ག་རེ་བཏང་པ་ཡིན་ན་ཡང་འདྲ། རྒྱུན་དུ་ང་རང་གི་སྐྱོན་ལ་ལྟ་དགོས་ཀྱི་རེད། གཞན་ལ་འགྲིག་གི་འདུག་འགྲིག་གི་མི་འདུག་ཟེར་སྐྱོན་ལ་རྩ་ཡ་ལྟ་ཡ་མ་རེད། ད་ལྟ་བར་དུ་ང་རང་ཚོ་གིས་མི་གཞན་ལ་སྐྱོན་ལ་རྒྱག་ཡ་ལྟ་ཡ་རེད་མ་གཏོགས་ང་རང་སྐྱོན་ལ་རྩ་བ་ཉིད་མ་ལྟ་དེ་སྐོར་ལ་དེ་ང་ཚོ་སྡུག་པོ་ཆགས་བསྡད་མཁན་འདི་རེད། འཁོར་བ་འདི་ལ་འཁྱམས་བསྡད་མཁན་འདི་རེད་བ། ད་ང་ཚོ་འཁོར་བ་འདི་ལ་ཐར་བར་བྱེད་པ་ལ་ཡིན་གཅིག་མིན་གཅིག་ང་ཚོ་ག་རེ་བྱེད་དགོས་རེད་ལབ་དུས་ལ་ང་རང་གི་སྐྱོན་ལ་ལྟ་དགོས་རེད། ང་རང་གི་ལུས་ངག་ཡིད་གསུམ་གྱི་སྐྱོན་དེ་ཚོ་ག་རེ་ལ་ལྟ་བསྡད་པ་ཡིན་ན་ང་རང་གི་སྐྱོན་མཐོང་ཡོང་དུས་སྐབས་སུ་ལ་གཞན་ལ་ཡང་དེ་ཕྲག་དོག་ངན་སེམས་ལ་སོགས་པ་སྡུག་པོ་སེམས་དེ་ང་རང་ཚོ་གིས་སྐྱེ་གི་ཡོད་མ་རེད་བ། དེ་འདྲ་ཡིན་དུས་སྐབས་སུ་ལ་འདི་ཞིག་དེ་ནས་གསུངས་པ་རེད་དོ། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ་རྟོག་ཅིང་ཟེར་ན་རང་རྒྱུད་ལ་བརྟག་དཔྱད་བཏང་དགོས་རེད། རྟོག་པ་དང་བརྟག་པ་གཅིག་པར་བརྟག་དཔྱད་བཏང་ནས་དེ་ནས་ང་རང་ལ་ཉོན་མོངས་པ་ཟེར་ན་ཡང་འདུག་བསམ་བློ་བཏང་སྟངས་སྡུག་ཅག་ལ་སོགས་པ་ག་རེ་སྐྱེ་གི་ཡོད་པ་ཐམས་ཅད་དེ་ནས་དེ་གིས་དེ་ནས་བདག་གཞན་མ་རུངས་བྱེད་པས་ན། ད་ཉོན་མོངས་པ་དེ་སྐྱེས་སོང་ན་ང་རང་ལ་འདོད་ཆགས་ཞེ་སྡང་ལ་སོགས་པ་དེ་ཚོ་སྐྱེ་ཡོང་དུས་སྐབས་སུ་ལ་མི་གཞན་ལ་ཡང་གནོད་པ་མ་རུངས་པ་བྱེད་ཀྱི་ཡོད་རེད། ང་རང་ཡང་མ་རུངས་པ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ལ་ད་འདི་ག་དུས་སྐྱེ་གི་འདུག་ཀྱང་ཆགས་སུ་ཉོན་མོངས་པ་ག་ཟེར་ང་ཚོ་ལ་དེ་ཡོད་བ། ང་ཚོ་ཡི་ང་རང་རྒྱལ་སྲས་ལག་ལེན་ནང་དུ་ཡོད་བ། ཆགས་སུ་ཉོན་མོངས་དང་པོ་སྐྱེས་པ་དང་། འབུར་འཇོམས་བྱེད་པ་རྒྱལ་སྲས་ལག་ལེན་ཡིན་ཟེར་བ། ཉོན་མོངས་དང་པོ་སྐྱེ་ཡོང་དུས་སྐབས་སུ་ནི་ཕར་བཅོམ་པར་བྱེད་དགོས་ཀྱི་རེད། འདི་འདྲ་བོ་ཐུགས་ནས་གསུངས་རེད་འདུག་བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་བཟློག་བཙན་ཐབས་གདོང་ནས་བཟློག་པ་ཟེར་ལབ་འདུག་ལ། དེ་ནས་ང་རང་ཚོ་གི་མ་རུངས་སྐྱེ་ཡོང་བ་དང་སྐྱེ་བ་དང་ལམ་སང་ཕར་འབུར་འཇོམས་བྱེད་དགོས་ཀྱི་རེད། དེ་ནས་གསུངས་པ་རེད་འདུག་དེ་ནས་བཞི་པ་དེ་ག་རེ་ཟེར་ན། རང་བཞིན་ངན་པའི་སེམས་ཅན་ནི། སྡིག་སྡུག་དྲག་པོས་ནོན་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བས་གཅེས་འཛིན་ཤོག་ཟེར་གསུངས་པ་དེ་རེད་འདུག་ད་ང་ཚོ་འདི་ག་རེ་གསུང་གི་འདུག་ལབ་འདུག་ལ། རང་བཞིན་ངན་པའི་སེམས་ཅན་ནི་སྡིག་སྡུག་དཔེར་ན་རང་མི་ད་ང་རང་ཚོ་གི་འཁོར་བའི་སེམས་ཅན་ཟེར་མཁན་དེ་རང་བཞིན་གྱིས་ད་སྡིག་པ་མི་དགེ་བའི་ཀུན་སློང་གི་དབང་གིས་དེ་ནས་རང་བཞིན་ངན་པའི་གི་དབང་གིས་དེ་ནས་སྡིག་སྡུག་ཟེར་ལབ་འདུག་ལ། སྡིག་པ་ལ་ཞུགས་པ་ལ་ཟེར་ཡོད་རེད་བ། སྡིག་པའི་ལས་བྱས་ལ་དགའ་པོ་བྱས་ལ་སོགས་པ་དང་། དེ་ནས་སྡུག་བསྔལ་མང་པོ་སྡུག་བསྔལ་དེ་ལ་དེ་ནས་སྡུག་བསྔལ་དྲག་པོ་ལ་སོགས་ནོན་པའམ་དེ་ནས་སྡུག་བསྔལ་དྲག་པོ་གིས་མནར་བ་ལ་སོགས་པ་ང་ཚོ་མཐོང་ཡོང་དུས་སྐབས་སུ་ལ། དེ་ནས་ད་ང་རང་ཚོ་འདྲ་པོ་ཡིན་ན་དེ་ནས་ག་ཟེར་ན་དེ་ནས་མཐོང་ཡོང་དུས་སྐབས་ལ་སྙིང་རྗེ་དེ་དགའ་བ་དགའ་བ་རེད་བ། དེ་ནས་ཡ་མེད་ཁོ་རང་བཏང་འགྲོ་གི་ཡོད་རེད་བ། ད་དེ་ནས་ཡིན་དུས་སྐབས་ལ་བྱང་ཆུབ་ཀྱི་སེམས་དཔའ་དེ་ཚོ་འདྲ་པོ་ཡིན་ན་ད་ག་རེ་ཡི་ཀུན་སློང་ཡོད་རེད་ལབ་དུས་སྐབས་སུ་ལ། དེ་ནས་ག་ཟེར་ན་ཁོ་རང་ཚོ་གི་རིན་ཆེན་གཏེར་དང་འཕྲད་པ་བཞིན་དེ་འདྲ་ཅིག་མཐོང་ཡོང་དུས་སྐབས་སུ་ལ་དཔེ་རིན་པོ་ཆེ་གི་གཏེར་རྙེད་པ་ནང་བཞིན་གྱི་དགའ་པོ་ཞེ་པོ་བྱུང་གི་རེད་ཁོ་རང་ཚོ་ལ། ག་རེ་ཟེར་ན་ད་ངའི་རོགས་པ་བྱེད་ཡི་གོ་སྐབས་ཅིག་རག་སོང་བསམ་ན་ཅིག་ང་ཁོ་ལ་ཕན་ཐོགས་ཡི་གོ་སྐབས་ཅིག་རག་སོང་བསམ་ན་ཅིག་དཔེ་མི་སྲིད་ཐུགས་སྤྲོ་གང་ཞིག་སྤྲོ་ཡི་ངོ་ནས་དེ་ནས་ཡོང་དུས་སྐབས་སུ་ལ་དེ་ནས་ཕར་སྡུག་པོ་མྱངས་ནས་ང་དགའ་བའི་སྐད་ཆ་ཡིན་ས་མ་རེད་ད། ཁོ་སྡུག་པོ་མྱངས་ཡོང་དུས་ལ་ད་ངས་ཀྱི་ཁོ་ཆོས་དྲི་བའི་ཁོ་ལ་ཕན་ཐོགས་བྱེད་ཡི་གོ་སྐབས་ཅིག་རག་སོང་ཟེར་ན་དཔེ་མི་སེམས་དགའ་ད་དགུ་ད་ཆོད་ནས་དེ་ནས་ཁོ་རིན་པོ་ཆེ་གི་གཏེར་རྙེད་པ་ནང་བཞིན་གྱི་དེ་ནས་ཀྱི་ཚོར་བ་ལེན་ནས་གཞན་ལ་གཞན་ཕན་སྒྲུབ་ཀྱི་རེད་དེ་ནས་གསུངས་རེད། རིན་ཆེན་གཏེར་ནི་དྲན་པ། རྙེད་པར་དཀའ་བའི་གཅེས་འཛིན་ཤོག་དེ་ནས་ཀྱི་ད་དེ་ནས་ད་རེས་གོང་དུ་རྙེད་ཀྱི་མ་རེད་བསམ་ནས་དེ་ནས་པའི་ཕར་ཕྱོགས་ལ་སེམས་ཅན་ལ་ད་ཅིག་ལུས་ངག་ཡིད་གསུམ་གྱི་སྒོ་ནས་ད་ཕན་ཐོགས་སྒྲུབ་ཨེ་ཐུབ་ཅིག་ལྟ་གི་རེད་ཟེར། བྱང་ཆུབ་སེམས་དཔའ་ཟེར་མཁན་དེ་དེ་ནས་ད་དེ་འདྲའི་ཀུན་སློང་དེ་ང་རང་ཚོ་ལ་ད་ང་རང་ཚོ་གི་བློ་སྦྱོང་གི་ཉམས་ལེན་དེ་ང་རང་ཚོ་ལ་ད་དེ་འདྲའི་ད་དཀའ་ལས་ཁག་པོ་རེད་དེ། ཡིན་ན་ཡང་ད་ང་ཚོ་འདི་ལམ་ལ་མ་འགྲོ་རང་འགྲོ་རེད། ང་ཚོ་ནང་པ་སངས་རྒྱས་པའི་ཅིག་ཡིན་ཕྱིན་ཆད་ལ་ཐེག་པ་ཆེན་པོ་གི་ཆོས་ཉམས་ལེན་བྱེད་མཁན་ཡིན་ཕྱིན་ལ་འདི་ལམ་ཁ་ལ་མ་འགྲོ་རང་འགྲོ་རེད། ད་ང་ཚོ་གི་འགྲོ་མ་ཐུབ་པ་ཡིན་ན་ཡང་ད་དེ་ང་རང་ཚོ་ཡི་ཨམ་ཅོག་ལ་གོ་དགོས་རེད། གོ་ནས་ཀྱང་ང་ཚོ་འདི་ལམ་ལ་ཅིག་གོམ་པ་སྤོ་དགོས་ཀྱི་རེད། མ་སྤོས་རང་སྤོས་རེད། འདི་མ་སྤོས་ན་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡས་ཀྱི་ཐབས་ཡོད་མ་རེད། དེ་ཡིན་དུས་སྐབས་སུ་ལ་ངེས་པར་དུ་ད་འདི་ལ་མ་བྱེད་རང་བྱེད་འདྲ་པོ་ཅིག་རེད་འདུག་བ། དེ་ནས་ཡིན་ཅིག་ད་འདི་རེད་སོང་། ད་ལྔ་པ་དེ་ག་རེ་གསུང་གི་འདུག་རེད་ལབ་འདུག་ལ། གཤེ་སྐུར་གང་བྱུང་གྱོང་ཁ་རང་གིས་བླང་བར་བསྟན་པ་ཟེར་བ། ད་བདག་ལ་གཞན་གྱིས་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག་ཟེར་ལབ་པ་དེ་འདི་རེད། ད་འབུལ་བ་ལབ་ཟེར་ན་མི་འདུག་ཤོག་ལབ་ན་ཟེར་བ། ད་བདག་ལ་གཞན་གྱིས་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི་ཟེར་ལབ། དཔེར་ན་ང་རང་ཚོ་འདི་འདྲ་བོ་ཞིག་རེད་བ། ད་ང་རང་ཚོ་གི་བསམ་བློ་བཏང་ན་ཏོག་ཙམ་གོ་བཞི་ལོག་བསྡད་ཡོད་རེད་ད། རེད་བ། མི་གཞན་པ་གིས་ང་ལ་གནོད་པ་བྱས་སྡུག་པོ་བཏང་ངས་མ་རུང་བ་འདྲ་བོ་བྱས་ན་ད་ང་རང་ཚོ་འཇིག་རྟེན་པ་འདྲ་བོ་ཡིན་ན་དེ་ལ་ཁ་གཏད་བཅག་ཐུབ་སོང་ན་ཕོ་ཁྱོ་ག་རེད་བ། ཕོ་ཁྱོ་ག་བརྩི་གི་རེད། ཡག་པོ་བརྩི་གི་རེད། ཁ་གཏད་བཅག་མ་ཐུབ་སོང་ན་མི་དཔེ་འཇོན་ཐང་མི་འགྱོ་ཐབས་སྐྱོ་པོ་འདྲ་བོ་བརྩི་གི་རེད་བ། ད་ང་ཚོ་བློ་སྦྱོང་ཉམས་ལེན་བྱེད་ལེན་གྱི་བྱེད་མཁན་ཅིག་ཡོད་པ་ཡིན་ན་དེ་གོ་བཞི་ལོག་གི་རེད་ད། མི་གཞན་གྱིས་ག་ཚོད་གནོད་པ་དང་སྡུག་པོ་ག་ཚོད་བཏང་པ་ཡིན་ན་ཡང་ང་རང་གི་ཕར་ལ་ཡང་ད་དུང་བཟོད་པ་སྒོམ་ཐུབ་པ་ཡིན་ན་དེ་ནས་ང་རང་ཚོ་གི་དཀའ་ཚེགས་ལྷག་པར་དུ་ཡག་བརྩི་འགྲོ་གི་རེད་ད། རེད་བ། འོ་དེ་ནས་ཡིན་དུས་སྐབས་སུ་ལ་བདག་ལ་གཞན་གྱིས་ཕྲག་དོག་གི་དབང་གིས་རེད་བ། མི་གཞན་པ་གི་ཕྲག་དོག་དབང་གིས་གཤེ་གཤེ་བཏང་ཡ་ལ་སོགས་པ་དང་སྐུར་བ་བཏབ་པ་ལ་སོགས་པ་དང་དེ་ནས་ཀྱི་ད་ལ་སོགས་རྡུང་རྡེག་ལ་སོགས་པ་རྣམ་པ་སྣ་ཚོགས་པ་མི་རིགས་པའི་རྣམ་པ་སྣ་ཚོགས་ག་ཚོད་བྱུང་བ་ཡིན་ན་ཡང་རེད་བ། ག་རེ་ལ་སོང་ལ་དེ་དེ་ནས་གྱོང་ཁ་རང་གིས་ལེན་པ་དང་རྒྱལ་ཁ་གཞན་ལ་འབུལ་བར་ཤོག་ཟེར་ལ་རེད་བ། ད་འདི་ང་ཚོ་ད་གིན་བླ་ཆེན་དགེ་བཤེས་གླང་རི་ཐང་པ་གི་གསུང་རྒྱུན་ཅིག་ཡོད་རེད་བ། ད་གཙོ་བོ་དེ་མན་ངག་འདི་རེད། ད་རྒྱ་ཆེ་མཁས་པ་ཡེ་ཤེས་རྡོ་རྗེ་གི་ད་དངོས་གནས་ཁོ་རང་བློ་བསྒྱུར་ས་འདི་རེད་བ། དཔེར་ན་ང་ཚོས་ཁེ་དང་རྒྱལ་ཁ་གཞན་ལ་ཅིག་གྱོང་ཁ་བུ་ད་རང་གི་འདི་ཚིག་དེ་མི་འདུག་སྟེ་དོན་དག་འདི་ག་རང་རེད་བ། གྱོང་ཁ་རང་གིས་ལེན་པ་གྱོང་འདི་ང་ཚོས་ཕོག་དགོས་རེད། སུ་ལེན་དགོས་རེད། རྒྱལ་ཁ་དེ་གཞན་ལ་སྦྱིན་དགོས་ཀྱི་རེད་ལབ་ད། ད་ང་རང་འཇིག་རྟེན་པ་འདྲ་བོ་ཡིན་ན་གོ་བཞི་ལོག་བསྡད་ཡོད་རེད། ང་རང་ཚོ་ཡིན་ན་རྒྱལ་ཁ་དེ་ངས་ལེན་དགོས་རེད། གྱོང་དེ་ཁོ་ཚོས་ཕོག་ན་ཕོག་བསམ་ན་ཡོད་རེད་བ། ད་འདི་གོ་བཞི་ལོག་དགོས་རེད་ང་ཚོ། བ། དེ་བྱས། ད་དྲུག་པ་དེ་ག་རེ་རེད་ཟེར་ལ། གང་ལ་བདག་གིས་ཕན་བཏགས་པའི། རེ་བ་ཆེ་བ་གང་ཞིག་གིས། ཤིན་ཏུ་མི་རིགས་གནོད་བྱེད་ནའང་། བཤེས་གཉེན་དམ་པར་བལྟ་བར་ཤོག་ཟེར་ན། གང་ལ་བདག་གིས་ཕན་བཏགས་པའི་རེ་བ་ཆེ་བ་གང་ཞིག་གིས་ལབ་དུས་ད་དཔེར་ན་ང་རང་ཚོ་དཔེར་ན་ཡོང་གི་འདུག་བ། མི་གཅིག་ལ་རེ་བ་ཅིག་བརྒྱབ་ད་ཁོ་ཡག་པོ་ཆགས་ན་བསམ་པའི་རེ་བ་བརྒྱབ་ཡོང་དུས་སྐབས་སུ་རེ་བ་བརྒྱབ་ཁོ་གི་ཆེད་དུ་ལ་རོགས་པ་བྱས་སྐྱོབ་གསོ་བྱས་གང་བྱུང་ད་ཐབས་ཤེས་ཡོད་དགུ་ཅིག་བཏང་ནས་ཁོ་ལ་རེ་བ་བརྒྱབ་ནས་ཁོ་ཡག་པོ་བཟོས་པ་ཡིན་ན་ཡང་ད་དུང་ཁོ་དངོས་གནས་བྱས་ན་ཁོ་ང་ལ་ཐུགས་རྗེ་ཆེ་ལབ་པ་ལབ་ནས་ང་ལ་ཡག་པོ་བྱེད་དགོས་ཀྱི་རེད་དེ། དེ་མ་བྱས་པ་བྱས་དེ་ནས་ཁོ་གིས་ང་ཡི་ག་ཚོད་རེ་བ་བརྒྱབ་པ་ནང་བཞིན་ཁོ་རེ་བ་བརྒྱབ་པའི་ག་བ་ག་ད་དུང་ཡང་ང་ལ་ཡང་སུ་ལ་གནོད་པ་བྱེད་ག་ཡོང་ན་ལབ་རེད་ད། སུ་ལ་གནོད་པ་བྱེད་གི་སུ་ལ་དེ་ནས་ཁ་བཏང་ཡ་ལ་མི་ཁ་མ་དགའ་བ་ལ་སོགས་པ་དང་དེ་ནས་རྡུང་རྡེག་ལ་སོགས་པ་དེ་གནོད་མི་ཤེས་ཤིན་ཏུ་མི་རིགས་པའི་གནོད་པ་བྱེད་པ་བྱུང་བ་ཡིན་ན་ཡང་དེ་ནས་ང་རང་ཚོ་ཕར་ལ་ག་རེ་ད་ཁྱོད་སྡུག་ཅག་རེད་ཟེར་ཕར་འཁྲུག་པ་རྒྱག་ན་ཕར་གཡུག་དགོས་རེད་པས་ཟེར་ལབ་ད། དེ་ནས་ང་རང་ཚོ་གིས་ད་ཁོ་དགེ་བའི་བཤེས་གཉེན་ལ་བལྟ་དགོས་རེད་ཟེར་ལ། བཤེས་གཉེན་དམ་པར་བལྟ་བར་གྱིས་ལབ་ད་ལ། དགེ་བའི་བཤེས་གཉེན་ནི་ག་རེ་བལྟ་དགོས་རེད་ལ། ང་བཟོད་པ་སྒོམ་ཡས་ཀྱི་ཁོ་གི་དཔེ་མི་སྲིད་ཀྱི་ཐུགས་མཉེས་ཞེ་པོ་བྱས་སོང་ལ། བཟོད་པ་སྒོམ་ཡས་ཀྱི་བླ་མ་ཡིན་ཟེར་གོ། རེད་བ། ངས་ཁོ་གིས་དེ་འདྲས་ཅིག་མ་བྱས་ན་ང་བཟོད་པ་སྒོམ་ཐུབ་ཡ་རེད་མི་འདུག་ངས་བཟོད་པ་སྒོམ་གྱི་བླ་མ་ཡིན་ཟེར་ལབ་ཁོ་རང་ལ་ཕར་སེམས་ག་ཟེ། དགེ་བའི་བཤེས་གཉེན་ཚུལ་དུ་སྒོམ་སོང་ན་དེ་ནས་ང་རང་ཚོ་ཆོས་པ་གི་ལྟ་བ་འགྲོ་གི་ཡོད་རེད། བློ་སྦྱོང་ཉམས་ལེན་འགྲོ་གི་ཡོད་རེད་བ། ད་ང་རང་ཚོ་འདྲ་བོ་ཡིན་ན་ལྡོག་ཕྱོགས་འདྲ་བོ་ཡོད་རེད་བ། དེ་ནས་བྱས་སོང་ན་ད་ཉི་མ་དེ་རིང་སོང་ན་ང་ཁྱོད་དང་ད་རྩ་བ་ཉིད་རོགས་པ་བྱེད་ཀྱི་མེད་ཕར་སྤང་འགྲོ་གི་ཡོད་རེད་བ། སེམས་ཅན་བློས་བཏང་འགྲོ་གི་ཡོད་རེད་བ། དེ་ནས་ཡིན་དུས་བློ་སྦྱོང་དང་འགལ་བ་དེ་ནས་ཆགས་ཐུབ་ཀྱི་ཡོད་རེད་བས་ཟེར་བྱས། ད་བདུན་པ་དེ་ག་རེ་ཟེར་ན། མདོར་ན་དངོས་སམ་བརྒྱུད་པ་ཡི། ཕན་བདེ་མ་ལུས་རྣམས་མ་རྣམས་ཀུན་ལ་ཕུལ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར། ད་འདི་བདག་གཞན་བརྗེ་བ་སྒོམ་པ་དེ་འདྲ་བོ་ཅིག་དངོས་འདྲ་བོ་དེ་རེད་བ། དཔེར་ན་ང་རང་ཟེར་ན་མདོར་བསྡུས་ན་གོང་དུ་བློ་སྦྱོང་ཉམས་ལེན་བྱེད་སྟངས་མདོར་བསྡུས་པ་འདྲ་བོ་ཡིན་ན་ག་རེ། ད་དངོས་སུ་བྱས་པ་ཡིན་ན་འདྲ། བརྒྱུད་ནས་དེ་ནི་ང་ཚོ་གི་སེམས་ཀྱི་བསམ་བློ་བཏང་བ་ཙམ་བྱུང་བ་ཡིན་ན་ང་རང་ལ་ཕན་པ་བདེ་བ་ཡག་པོ་བྱས་ཙང་གཞན་པ་ལ་ཕུལ་དགོས་རེད། གཞན་གྱི་སྡུག་པོ་དང་སྡུག་བསྔལ་ཐམས་ཅད་ང་རང་ཚུར་ལ་ལེན་དགོས་ཀྱི་རེད་ཟེར་ལ་ད། ད་ང་རང་ཚོ་དངོས་སུ་ལེན་ཐུབ་པ་དེ་དཀའ་ལས་ཁག་པོ་རེད་དེ། ཡིན་ན་ཡང་ང་རང་ཚོ་གི་སེམས་ཀྱི་བསམ་བློ་བཏང་སྟངས་ཅིག་བལྟས་ན་ང་ཚོ་དགོས་ཀྱི་ཡོད་རེད་ད། སེམས་ཀྱི་བསམ་བློ་བཏང་སྟངས་ཡིན་གྱི་ཡོད་ན་དགོས་རེད། ད་དངོས་སུ་ད་ང་ལག་ལེན་བྱེད་ཐུབ་ཀྱི་མི་འདུག་ང་ནུས་པ་གང་མི་འདུག་དེ། ཡིན་ན་ང་མ་འོངས་པ་ལ་ཅིག་ཡོད་རེད། ཕན་ཐོགས་ཅིག་ཐོགས་དགོས་བསམ་ནམ་ཅིག་དེ་འདྲ་ཅིག་ཡིན་གཅིག་མིན་གཅིག་ང་ཚོ་དགོས་ཀྱི་ཡོད་རེད། དཔེར་ན་ང་རང་ཚོ་གི་ག་ཟེ། དེ་ནས་ཡིན་དུས་སྐབས་སུ་ལ་ང་རང་ཚོ་དེ་ནས་ཅིག་ག་ཟེ། དཔེར་ན་ང་ཚོ་ཡོང་གི་འདུག་སྤྱོད་འཇུག་ནང་ལ་གསུངས་ཡོད། གཞན་དོན་ལས་ལ་མཐུ་མེད་ཀྱང་། དེ་ཡི་རྩེ་མོ་རྟག་ཏུ་བྱ་ཟེར་ཡོད། གཞན་གྱི་དོན་དག་ལ་སྒྲུབ་པ་ལ་དེ་འདྲའི་གི་ང་རང་མཐུ་དང་ནུས་པ་གང་ཡང་མེད་པ་ཡིན་ན་ཡང་ད་ང་ཉི་མ་ང་རོགས་པ་བྱེད་ཀྱི་ཡིན་ད། གཞན་གྱི་དོན་སྒྲུབ་ཀྱི་ཡིན་ད་བསམ་པ་ཅིག་ཡོད་ན་དེ་ག་ལེ་ག་ལེ་ཁོ་ལ་ཕན་ཐོགས་འགྲོ་གི་རེད། དེ་ནས་གསུང་ཡ་ཅིག་ཡོད་རེད་བ། འོ་ཡ་དེ་བྱས། ད་ཐ་མ་དེ་ལ་ག་རེ་རེད་ཟེར་ལབ་འདུག་ལ། ད་བརྒྱད་པ་དེ་ག་རེ་ཟེར་ན། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི་རྟོག་པའི་དྲི་མས་མ་སྦགས་ཤིང་ལ། ད་དེ་གོང་དུ་བཤད་པའི་ཉམས་ལེན་ཐམས་ཅད་ལ་ཡང་དེ་ནི་སོ་སོ་གི་འཇིག་རྟེན་ཆོས་བརྒྱད་ཀྱིས་མ་འདྲེས་པ་ཅིག་དགོས་ཀྱི་ཡོད་རེད་གསུངས། ད་འཇིག་རྟེན་ཆོས་བརྒྱད་ཀྱིས་མ་འདྲེས། བདེ་བ། རྙེད་པ་དང་། སྙན་གྲགས་དང་། དེ་ནས་བདེ་བ་ལ་སོགས་པ་དང་། དེ་ནས་བསྟོད་པ་ལ་སོགས་པ་དེ་ཚོ་ལ་རེ་བ་བརྒྱབ་ནས་དེ་ནས་སོ་སོ་གི་ཕར་ལ་མི་ལ་དེ་ནས་ངོམ་སོ་སྟོན་ཡ་འདྲ་བོ་དེང་སང་འདྲ་བོ་ཡིན་ན་ང་རང་ཚོའི་རྒྱལ་ཁབ་ཀྱི་དཔོན་པོ་འགའ་ཤས་ཀྱིས་དེ་ནས་བྱེད་ཀྱི་འདུག་བ། རེད་བ། ཁོ་རང་དཔོན་གོ་གནས་ཐོབ་པའི་ཆེད་དུ་ལ་དེ་ནས་ཕོ་གང་ཚོ་ལ་མི་ལ་ཡག་པོ་བྱས་རྣམ་པ་ཞེ་པོ་སྟོན་པ་བྱས་དོན་ངོ་མ་ལ་ཁོ་དངོས་གནས་ཁོ་རང་ཡག་པོ་མ་ཡིན་པ་ཅིག་བྱས་ཁོ་རང་གོ་གནས་ཐོབ་པའི་ཆེད་དུ་རེད་འདུག་བ། འོ་དེ་འདྲའི་འདྲ་བོ་བསམ་བློ་བཏང་ཡ་ཡོད་མ་རེད། ད་གང་ལྟར་རྙེད་པ་དང་བཀུར་སྟི་གི་ཆེད་དུ་ལ་ང་ཚོ་གི་ཅིག་གོང་དུ་གི་བློ་སྦྱོང་ཉམས་ལེན་ལ་སོགས་པ་དང་རྙེད་པ་བཀུར་སྟི་ཆེད་དུ་བསམ་བློ་རྩ་བ་ཉིད་ནས་བཏང་དགོས་ཀྱི་བཏང་ཡོད་མ་རེད། ང་ཚོ་སྤྱོད་འཇུག་ནང་ལ་དང་པོ་འཇིག་རྟེན་སྤང་བའང་ཟེར་ལབ་ཀྱི་ཡོད་བ། འཇིག་རྟེན་སྤང་བ་ལབ་དུས་ང་ཚོ་སྡུག་བསྔལ་སྤང་བ་ལབ་ཀྱི་ཡོད་མ་རེད། འཇིག་རྟེན་གྱི་བདེ་བ་དང་སྡུག་བསྔལ་ག་རེ་ཡོད་པ་ཡིན་ན་ཡང་ད་བློས་བཏང་དགོས་རེད་ཟེར་སྐད་ཆ་རེད་བ། དེ་ནས་འདི་སྐབས་སུ་ལ་ག་ཟེ། འཇིག་རྟེན་འཁོར་བའི་གི་བདེ་སྡུག་ཐམས་ཅད་བློས་བཏང་དགོས་རེད། དེ་བསྟན་གྱི་རེད་བ། དེ་བྱས། ད་འདི་གཉིས་པ་དེ་ག་རེ། ད་ཐ་མ་དེ་ཤོ་ལོ་ཀ་ཚིག་རྐང་ཐ་མ་དེ་གཙོ་བོ་ང་ཚོ་གི་རེད། ཆོས་ཀུན་འདི་འདྲ་བོ་རེད་བ། ཆོས་ཀུན་སྒྱུ་མར་ཤེས་པ་ཡིས། ཞེན་མེད་འཆིང་བ་ལས་གྲོལ། འོ་ཡ། ད་ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་ཤོག་ཟེར་ལ། ད་སྐར་མ་ལྔ། སྐར་མ་ལྔ་ཞིག་ད་སྐར་མ་གཉིས་ཤིག་འདུག་རེད་བ། དེ་སྐར་མ་གཉིས་ཤིག་ད་ཡོད་པ་ཅིག་ད་ཆོས་ཀུན་སྒྱུ་མར་ཤེས་པ་ཡིས། ཞེན་མེད་འཆིང་བ་ལས་གྲོལ་ཤོག་ཟེར་ལབ་དུས་སྐབས་སུ་ལ་ད་གཙོ་བོ་འདི་རེད་དེ། ད་ང་རང་དོན་དམ་བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་སྟངས་རེད་དེ་བ། ད་དོན་དམ་བྱང་ཆུབ་གང་ཟེར་ན། ཆོས་ཀུན་སྒྱུ་མར་ཤེས་པ་ཟེར། ཆོས་ཀུན་སྒྱུ་མ་དང་ལྟ་བུ་རྨི་ལམ་ལྟ་བུ་ཚུལ་དུ་ཤེས་དགོས་ཀྱི་རེད། དེ་བྱས་སོང་ན་དེ་ནི་ང་ཚོ་གི་ཞེན་པ་མེད་པ་འཆིང་བ་སྡུག་བསྔལ་འཆིང་བའི་གི་སྡུག་བསྔལ་འདི་ལས་གྲོལ་ཐུབ་ཀྱི་རེད་གསུངས་པ་རེད་བ། ད་ཆོས་ཐམས་ཅད་ཀྱི་ཞེན་པ་མེད་པ་སྐྱེ་བར་བྱེད་པ་ལ་ད་ཆོས་ཐམས་ཅད་སེམས་ཀྱི་རྣམ་འཕྲུལ་ཡིན་པ་ཅིག་ང་ཚོ་གི་གོ་བ་ཅིག་དགོས་ཀྱི་ཡོད་རེད། དེ་ནས་ཡིན་དུས་ལ་དང་པོ་ཀུན་རྫོབ་བྱང་ཆུབ་ཀྱི་དང་པོ་སྔོན་འགྲོ་གི་ཆོས་དེ་ཉམས་ལེན་ཡག་པོ་དགོས་ཀྱི་འདུག་དེ་ནས་བློ་སྦྱོང་ཁོ་རང་གི་སྔོན་འགྲོ་གི་ཉམས་ལེན་ཡག་པོ་དགོས་ཀྱི་འདུག་དེ་ནས་ཀུན་རྫོབ་བྱང་ཆུབ་སེམས་ཀྱི་ཉམས་ལེན་ཡག་པོ་དགོས་ཀྱི་འདུག་དེ་ཡང་ཉམས་ལེན་ཡག་པོ་ཡོད་ན་གཞི་ནས་དེ་ནས་ང་རང་ཚོ་ལ་དོན་དམ་བྱང་ཆུབ་སེམས་ཀྱི་ཉམས་ལེན་བྱས་ཏེ་གཞི་ནས་འགོ་བཙུགས་ཡས་རེད་མ་གཏོགས། དེ་ནས་དང་པོ་ནས་དོན་དམ་བྱང་ཆུབ་སེམས་བློ་སྐྱེས་ཏེ་དཀའ་ལས་ཁག་པོ་འདྲ་བོ་ཞིག་རེད་བ། རེད་དེ་ཡིན་ན་ཡང་ད་ང་རང་ཚོ་ག་ཟེ་དཔེ་དེང་སང་ག་ཟེ་དོན་དམ་བྱང་ཆུབ་སེམས་ཟེར་ན་དཔེར་ན་ང་ཚོ་གི་སྒྱུ་མ་ལ་དཔེ་བཞག་པ་འདྲ་པོ་ཡིན་ན། དེ་རིང་ཁ་སང་འདྲ་པོ་ཡིན་ན་དཔེར་ན་ང་རང་ཚོ་གི་རྒྱ་གར་གྱི་སྒོར་མོ་སྔོན་མ་ང་ཚོ་གི་རྒྱ་གར་དཔེ་ཆ་རྙིང་པ་བརྗེ་པོ་བརྒྱབ་སོང་ཨ། ད་འདི་ལ་དཔེ་བཞག་ན་ཏོག་ཙམ་ང་ཚོ་གི་ཨོ་སུ་ཕན་ཐོགས་འདྲ་པོ་ཞིག་ཏོག་ཙམ་ཡོང་ངེས་འདྲ་པོ་ཞིག་འདུག་དཔེར་ན་རྒྱ་གར་གྱི་དཔེ་ཆ་རྙིང་པ་འདྲ་པོ་ཡིན་ན་ག་རེ་བྱས་ཟེར་ན། སྔོན་མ་དང་པོ་ག་རེ་ཟེར་ན་སྒོར་མོ་500་གི་ཁྱོད་རྩ་ལ་སྒོར་མོ་500་ཆག་པ་ཞིག་སླེབས་སོང་ན། ཆག་པོ་སླེབས་སོང་ན་ཁྱོད་དང་ག་ད་གུ་ད་བྱས་ཕལ་ཆེར་གཉིད་མཚན་གང་པོ་གཉིད་ཁུག་ས་མ་རེད་བ། ང་རང་ཚོ་ལ། རེད་བ། དེ་ནས་སླེབས་སོང་ན་ང་རང་མཚན་གང་པོ་གཉིད་ཁུག་ས་མ་རེད། དེ་ནས་ཆག་པ་ཅིག་ཡ་སྒོར་མོ་500་ཆག་པ་ཅིག་སླེབས་འདུག་ག་ལ། དེ་ནས་དེ་རིང་ཁ་སང་ཁྱོད་ཀྱི་སྐོར་ལ་དེ་རྒྱ་སྒོར་མོ་རྙིང་པ་དེ་ཆག་པ་ཅིག་སླེབས་ཡོང་དུས་ཁྱོད་ག་རེ་བྱ་ས་རེད། ཕ་གཡུག་གད་སྙིགས་ནང་གཡུག་བཞག་ཡ་རེད་མ་གཏོགས་གཡུག་བེད་སྤྱོད་ལ་བཏང་གི་མ་རེད་བ། རེད་བ། བེད་སྤྱོད་ལ་བཏང་གི་མ་རེད། གང་ཡིན་ཟེར་ན་དང་པོ་ཁྱོད་ཀྱིས་དཔེ་ད་རྒྱ་གར་དཔེ་ཆ་དེ་དཔེ་ཡག་པོ་རེད་བསམ་ནས་འཛིན་པ་ཡོད་དུས་སྐབས་སུ་ལ་ཁྱོད་ལ་དཔེ་མི་སྲིད་ཀྱི་འདི་དཔེ་ཆ་ཅིག་དང་མཚན་ལ་གཉིད་མ་ཁུག་པ། ད་དུང་ཡང་ཁྱོད་ལ་རྙོག་དྲ་ཞེ་པོ་ཅིག་ཡོད་རེད་དེ་ལ། ད་ཁྱོད་རང་གིས་འདི་དཔེ་ཆ་འདི་ག་རང་རེད་དེ། ཡིན་ན་ཡང་ད་གཞུང་གིས་འདི་རྫུན་མ་རེད། ད་བེད་སྤྱོད་ཡོད་མ་རེད་ལབ་ཡོང་དུས་སྐབས་སུ་ལ་ཁྱོད་རང་གིས་དེ་རྦད་དེ་ཁོ་རང་བསམ་བློ་བཏང་ན་ག་རེ་ཆགས་རེད་ཟེར་ན་ཞེན་པ་རྩ་བ་ཉིད་ནས་མེད་པ་ཆགས་འགྲོ་གི་འདུག་ཨ། ད་ང་རང་ཚོ་འདི་ནང་བཞིན་གྱི་ང་རང་ཚོ་དངོས་པོ་གི་ཕྱི་དངོས་པོ་ཐམས་ཅད་ལ་ཡང་དང་པོ་ང་ཚོ་ད་ནི་འཛིན་པ་ཅིག་ཡོད་རེད་དེ། ད་ང་ཚོ་ཆོས་ཀྱི་གནས་ལུགས་དེ་ཚོ་ཡག་པོ་ཤེས། ཀུན་རྫོབ་བྱང་ཆུབ་སེམས་ལ་ཉམས་ལེན་ཚོ་ཡག་པོ་ཤེས་ཡོང་དུས་སྐབས་སུ་ལ་དེ་ནས་ད་འདི་ལ་ཡང་དེ་འདྲས་ཀྱི་ཞེན་པ་ཅིག་ལོག་པ་ཆགས་དགོས་ཀྱི་ཡོད་རེད། ད་དེ་འདྲས་ཀྱི་ཞེན་པ་ཅིག་ལོག་སོང་ན་དེ་ནས་ང་ཚོ་གི་འཇིག་རྟེན་འཁོར་བ་སྤངས་དེ་ནས་སྤང་ཐུབ་ཀྱི་ཡོད་རེད་མ་གཏོགས་དེ་མ་སྤངས་ན་རྩ་ནས་ཡང་འཁོར་བ་སྤང་ཐུབ་ཡ་རེད་མི་འདུག་བ། དེ་ནས་དུས་ལ་ང་རང་ཚོ་མི་སེམས་ནས་ད་འོ་སེམས་པ་ཟེར་ན་རྒྱུ་རེ་གཅིག་ཕྱོགས་གཅིག་ནས་བསམ་ན་དཔེ་དཀའ་ལས་ཁག་པོ། ཕྱོགས་གཅིག་ནས་དཔེ་ལས་སླ་པོ་རེད་དོ། ད་ཡང་ད་ནང་ང་ཚོ་གི་རྒྱ་སྒོར་མོ་500་ལོར་དེ་ད་ནི་མདུན་ལ་ཆག་པ་ཅིག་ཡོད་ན་ང་ཚོ་ཞེན་པ་ཡོད་མ་རེད། ཡིན་ན་ཡང་སང་ཉིན་གནངས་ཉིན་ཡང་ཁྲིམས་གསར་པ་ཅིག་སླེབས་ནས་ད་རྒྱ་སྒོར་དཔེ་ཆ་རྙིང་པ་དེ་བེད་སྤྱོད་ཡོད་རེད་ད་ལབ་ཡོང་དུས་སྐབས་སུ་ཡང་ང་ཚོ་དེ་ཆག་པ་དེ་ལམ་སང་ཁོ་རང་ཞེན་པ་ཞེ་པོ་ཅིག་སླེབས་ཡོང་གི་འདུག་སླེབས་ཡོང་དུས་ལ་ད་དངོས་གནས་ཡུལ་གྱི་ངོས་ནས་རྙོག་དྲ་གང་ཡང་མི་འདུག་གཙོ་བོ་ང་ཚོ་གི་སེམས་པ་གི་རྙོག་དྲ་བྱེད་སྟངས་འདི་བཟོས་ཡོད་འདུག་དེ་འདྲའི་ལྟར་ན་ང་ཚོ་ཏོག་བསམ་བློ་བཏང་ཡ་འདྲ་བོ་ཅིག་གོ་བ་འདྲ་བོ་ཏོག་ཅིག་སླེབས་འདྲ་བོ་ཅིག་ཡོད་ས་རེད་བསམ་དྲན་གྱི་འདུག་རེད་བ། དེ་འདྲ་ཡོང་དུས་སྐབས་སུ་ལ་ད་འདི་ལ་ཤར་ན་ད་དུས་ཚོད་ཤེས་ར་མིན་ད་དུས་ཚོད་རྫོགས་པ་བྱེད། དེ་ནས་སྐར་མ་གཅིག་གཉིས་སྔོན་ཚུད་ད་ཐག་ཡིན་གོང་བཟོ་བ་བཟོ་རོགས་བྱས་རེད་བ། དེ་ནས་ད་དེ་རིང་གི་ད་ཆོས་འཆད་ཉན་བྱེད་པའི་དགེ་བའི་རྩ་བ་དེ་ནས་ད་མ་གྱུར་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བ་གནང་རོགས་གནང་ཞུ་ཡས་དང་། དེ་ནས་བློ་སྦྱོང་ཚིག་བརྒྱད་མ་དེ་ནས་ཁྱེད་རྣམ་པ་རྒྱུན་དུ་ཅིག་གསུང་ཐུབ་ན་ཡག་པོ་རེད། དཔེར་ན་ཁ་སང་སྐྱབས་རྗེ་སྐྱབས་མགོན་རིན་པོ་ཆེ་གི་དྲ་རྒྱའི་ཐོག་ནས་བློ་སྦྱོང་ཚིག་བརྒྱད་མ་ཅིག་བཀའ་སློབ་ཅིག་གནང་སོང་བ། དེ་ནང་ལ་དེ་ནས་སྐྱབས་མགོན་རིན་པོ་ཆེ་འདྲ་པོ་ཡིན་ན་རྒྱུན་དུ་ཁ་འདོན་གནང་གི་ཡོད་གསུངས་འདུག་དེ། བློ་སྦྱོང་ཚིག་བརྒྱད་མ་ཁ་འདོན་གནང་བསམ་བློ་བཏང་དེ་འདྲ་བྱེད་དུས་ལ་དཔེ་མི་སྲིད་ཕན་པ་འདུག་ཟེར་ནས་ཁོང་གསུངས་འདུག་དེ་ནས་ཡོད་དུས་སྐབས་སུ་ལ་ད་ང་རང་ཚོ་ཡང་དེ་ནས་ཅིག་བློ་སྦྱོང་ཚིག་བརྒྱད་མ་གི་ཉམས་ལེན་དེ་ཚོ་བཏང་དེ་ནས་མང་པོ་ཅིག་གནང་ཐུབ་པ་ཡིན་ན་སོ་སོ་རང་གཞན་ལ་ཕན་རེད་མ་གཏོགས་པའི་གང་གང་ཡོད་མ་ཚིག་ཉུང་ཉུང་ཅིག་ལ་དེ་ནས་དོན་ཟབ་པོ་ཅིག་ཡོད་དུས་སྐབས་ལ་དེ་ནས་ང་ཚོ་དེ་འདྲ་པོ་ཅིག་ཡིན། དེ་ནས་ཡོད་དུས་སྐབས་དེ་ལྟ་བུ་གནང་རོགས་བྱོས་ཞུ་ཡས་དང་དེ་དེ་རིང་གི་ད་ཆོས་ཐུན་ནི་དེ་ཙམ་མཚམས་བཞག་ཡིན། ལགས་སོ་ཐུགས་རྗེ་ཆེ།